ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། ད་བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་དེ་ཟབ་མོ་མཐའ་དག་གི་བཅུད་གཅིག་ཏུ་བསྡུས་པ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཻ་ཌཱུརྱ་དབང་གི་རྒྱལ་པོ་ལྟ་བུ་དང་མཚུངས་པའི་དེ་ནི་ཐེག་པ་ཆེན་པོའི་དམ་པའི་ཆོས་ཐེག་ཆེན་བསྟན་པའི་སྙིང་པོ། ད་འདི་མ་ཅིག་ང་རང་ཚོ་སློབ་སྦྱོང་མཉམ་དུ་གནང་ཡ་ཡིན་པ་རེད། ད་དེ་ཡིན་དུས་དེའི་ནང་ལ་ཡང་ཐེག་ཆེན་བསྟན་སྙིང་གི་འགྲེལ་པ་ད་ཉི་མའི་འོད་ཟེར་ད་ཞུ་ཡ་འདིའི་སྐབས་ནས་མ་ང་ཚོ་མཉམ་དུ་སློབ་སྦྱོང་ཞུས་ཡོང་དུས་ད་དེའི་ནང་ལ་ཡང་ད་ཁ་སང་གོང་དུ། ཁ་ཁ་ཤས་ཞུས་ན་ད་སྤྱིར་བཏང་གི་ང་རང་ཚོ་འདིའི་ནང་ལ་ཡང་ད་ཅིག་ཨེ་ནས་བསམ་བྱ་བདུད་རྩི་ལྟ་བུ་ཆོས་བཞི། དེ་ནས་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་བཞི་བྱས་ནས་དེ་ནས་བསྟན་པའི་དེ་ནས་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་ཀྱི་བསྟན་པའི་བཅུད་སྒྲུབ་པ། བསྒོམ་བྱ་སྙིང་པོ་ལྟ་བུ་དོན་གྱི་ཆོས་ཀྱི་བསྟན་པའི་སྙིང་པོ་བསྡུས་པ། བྱས་ནས་ད་དེ་འདྲ་ཡོད་དུས། ད་དེ་ཡིན་དུས་ཤེས་བྱ་ཉི་མ་ལྟ་བུ་ཆོས་ཀྱི་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ་ཟེར་ཡ་དེ་ཁ་སང་གོང་དུ་ད་ཞུས་ཚར་རེད་གོང་རེད་འདུག་དེ་ཡིན་དུས་ད་བསམ་བྱ་བདུད་རྩི་ལྟ་བུ་ཆོས་ཀྱི་སྣོད་ཀྱི་སྐྱོན་སེལ་བ་ཟེར་ཡ་དེའི་སྐབས་ལ་ཁ་སང་ང་རང་ཚོ་དེ་ནས་ད་ཅིག་ཚེ་འདི་ལ་ཞེན་པའི་གཉེན་པོར་འཆི་བ་མི་རྟག་པ་བསྒོམ་པ་དང་དེ་ནས་ཅིག་དལ་འབྱོར་རྙེད་དཀའ་བ་བསམ་པ། དེ་ནས་ད་ག་ནང་བཞིན་གྱི་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། ད་འདི་གས་དེ་ཅིག་གོང་དུ་ཞུས་ཚར་རེད། ད་འདི་ཡིན་དུས་ད་དེ་རིང་གི་སྐབས་སུ་བབ་པ་སྐྱབས་འགྲོའི་སྒོ་ནས་གསུང་གི་འདུག་འགྲོ་སྐྱབས་བླ་མེད་རྟེན་རྩ་དཀོན་མཆོག་གསུམ། རྟག་པའི་སྐྱབས་གནས་སྐྱོབ་མཛད་རིན་ཆེན་གཏེར། ཐེག་པ་གསུམ་ལྡན་བསྒྲུབ་བྱ་སྡོམ་པའི་མཆོག་བསླབ་བྱའི་སྙིང་པོ་ཕན་ཡོན་སྟོང་ཐུབ་ལྡན་གསུང་ཡ་དེའི་སྐབས་ལ་མ་སླེབས་འདུག་དེ་ཡིན་དུས་ད་སྤྱི་དོན་གསུམ་པ་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་བསྟན་པའི་བཅུད་སྒྲུབ་པར་བྱེད་པ་ལ་བཞི་སྟེ། ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ཉོན་མོངས་པ་སྤོང་བའི་ཚུལ་ཁྲིམས་དང་། ཚད་མེད་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་དང་། དབང་ལས་བྱུང་བའི་གསང་སྔགས་ཀྱི་བསླབ་བྱ་བསྟན་པ་བྱས་ནས་ད་དེས་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། དེ་ནི་ངོ་བོ་ཉིད་སྐུ་བཅས་སྐུ་བཞི་ཡེ་ཤེས་ལྔ་དང་ལྡན་པའི་བདག་ཉིད་དེ་འདྲའི་ཅིག་ད་ཡིན་དུས་རྩ་ནས་ད་དེ་ལྟ་བུའི་སངས་རྒྱས་ཆོས་སྐུ་དེ་ཨེ་ནི་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ། མཁྱེན་དང་བརྩེ་དང་ནུས་པ་འདི་དུས་གཉིས་ལྡན་པའི་སངས་རྒྱས་ཉིད་གསུངས་པ་ནང་བཞིན་གྱི་ད་དེ་འདྲའི་གི་སངས་རྒྱས་ཀྱི་ཡོན་ཏན་དེ་ལ་ཅིག་བསམ་བློ་བཏང་ཡོང་དུས་རྩ་ནས་དེ་ནི་འགྱུར་བ་མེད་པའི་རང་བཞིན་ཡིན་པ། ཨེ་ནི་རྟག་པ་དང་བརྟན་པ་ཞི་བ་གཡུང་དྲུང་རྟག་བརྟན་ཞི་བ་གཡུང་དྲུང་གི་ཡོན་ཏན་དང་ལྡན་པ་དེ་འདྲའི་ཅིག་སྐྱབས་གནས་ལ་བརྩིས་ནས་ད་དེ་སྐྱབས་གནས་ཀྱི་མཐར་ཐུག་དེ་ལ་ཟེར་ད། སྐྱབས་ནི་སངས་རྒྱས་ཉག་གཅིག་སྟེ། ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར་གསུངས་དུས་མཐར་ཐུག་གི་སྐྱབས་གནས་འདི་ད་སངས་རྒྱས་ཆོས་སྐུ་དེ་ལ་ངོས་འཛིན་དུས་དེ་ནི་སངས་རྒྱས་ཆོས་སྐུ་དེ་དེ་ནི་ཐུབ་པ་རང་རེད་ལ་ཆོས་ཡང་རེད་ལ་དེ་ནི་ཨེ་ནི་དེའི་སྐུ་དེ་དགེ་འདུན་ཡང་ཡིན་པ་དེ་ནི་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པ་དེ་འདྲ་ཅིག་རེད་བ། དེ་ཡིན་དུས་དེ་ནས་ཀྱི་སྐྱབས་གནས་ཀྱི་མཐར་ཐུག་དེ་ལ་བྱུང་ནས་ད་ང་ཚོ་སྐྱབས་སུ་འགྲོ་སའི་ཡུལ་དེ་ངོས་བཟུང་། ད་སྐྱབས་སུ་འགྲོ་བའི་ཡུལ་དེ་ངོས་བཟུང་ནས་ད་དཔེར་ན་ཨེ་ནི་སྐྱབས་སུ་འགྲོ་བའི་ཚུལ་དེ་ལ་ཡ་དེ་ནི་ཐོག་མར་ཨེ་ནི་བསམ་པ་འཁོར་བ་ལ་ངེས་པར་འབྱུང་སྟེ། དད་པའི་བློས་སྐྱབས་སུ་འགྲོ་བའོ་གསུངས། ད་སྐྱབས་འགྲོའི་ཨེ་ནི་སྐྱབས་སུ་འགྲོ་ཡག་གི་རྒྱུ་དེ་ཁག་གཉིས་འདྲ་པོ་ཅིག་རེད་བ། ད་བསམ་བློ་བཏང་སྟངས་ཐོག་ནས་བཤད་པ་ཡིན་ན། གཅིག་ནས་ང་ཚོ་འཁོར་བ་སྤྱི་དང་བྱེ་བྲག་གི་ད་ཁ་སང་གོང་དུ་བློ་ལྡོག་རྣམ་པ་བཞིའི་དེ་བློ་གཅིག་སྦྱངས་ཡོང་དུས་འཁོར་བ་སྤྱི་དང་བྱེ་བྲག་གི་དེ་ནི་པའི་འཁོར་གསུམ་འཁོར་བ་འདི་སྡུག་བསྔལ་གསུམ་གྱི་རང་བཞིན་ཡིན་པ་ཅིག་དེ་འདྲས་ཅིག་ད་ཐུགས་ལ་འཆར་ཡོང་པའི་སྐབས་ལ་ད་འཁོར་བ་འདི་ནས་ཐར་དགོས་ཀྱི་འདུག་བསམ་པའི་དེ་འདྲས་ཀྱི་འཁོར་བ་ལས་ཐར་འདོད་ཀྱི་ངེས་འབྱུང་གི་བསམ་པ་དེ་འདྲས་ཅིག་ཡོད་བསྡད་པ་རེད་བ། དེ་ཡིན་པ་བྱས། ཨ་ནི་དད་པའི་བློས་སྐྱབས་སུ་འགྲོ་བའོ་ཟེར། ད་དེ་ཡིན་དུས་དེ་ལྟ་བུ་སྡུག་བསྔལ་དེ་ལས་སྐྱོབ་པར་བྱེད་པ་ལ་ང་རང་ཚོ་ད་རང་ཉིད་དཔེར་ན་ཁམས་གསུམ་གྱི་འཁོར་བའི་སྡུག་བསྔལ་དེ་ལས་ཕར་ཐར་པར་བྱེད་པ་དེ་ལ་ཡང་ཐབས་སྟོན་མཁན་གྱི་སྟོན་པ་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་དཔེར་ན་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སངས་རྒྱས་ཀྱི་ཡོན་ཏན་དེ་གས་ ཤེས་པར་བྱས་ནས་ཨ་ནི་དེ་ལ་ཡང་སངས་རྒྱས་ཀྱི་དད་པའི་སྒོ་ནས་ཨ་ནི་སངས་རྒྱས་ལ་དད་པ་སྐྱེ་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་འཁོར་བའི་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་ཐབས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་བདེན་པ་གཉིས་དང་བདེན་པ་བཞི་ལ་སོགས་པ་དེ་འདྲས་ཀྱི་དམ་པའི་ཆོས་བསྟན་ནས། དེ་ནི་དེའི་དམ་པའི་ཆོས་ཉམས་སུ་ལེན་པ་ལ་བརྟེན་ནས་ང་རང་ཚོ་ད་ཅིག་ཨེ་ནི་ད་ག་རེ་ཟེར་བ་རེད། ཀུན་ཉོན་འཁོར་བའི་ཆོས་ཀྱི་སྡུག་ཀུན་རྒྱུ་འབྲས་དང་བཅས་པ་ཕར་སྤངས་ནས། རྣམ་བྱང་མྱ་ངན་ལས་འདས་པའི་དེ་ནི་འགོག་ལམ་རྒྱུ་འབྲས་དང་བཅས་པ་མངོན་དུ་གྱུར་ཐུབ་པ་དེ་ཚོ་ད་དམ་པའི་ཆོས་ཀྱི་ཡོན་ཏན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། ཆོས་ཀྱི་ཡོན་ཏན་དང་ཤེས་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ལྟ་བུའི་ཨ་ནི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་ཨ་ནི་ཅིག་ཉན་རང་གི་ཐོག་ནས་ཞུས་པ་ཡིན་ན། དེ་ནི་གང་ལྟར་ཅིག་ཉན་རང་གང་ཟག་ཟུང་བཞི་ཡ་བརྒྱད་ལ་སོགས་པ་དེ་འདྲས། དེ་ནི་འཕགས་པ་དགྲ་བཅོམ་པའི་ཚོགས་ལ་སོགས་པ་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཨ་ནི་ཐེག་པ་ཆེན་པོའི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ས་དང་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དགེ་འདུན་གྱི་ཚོགས་དེ་གས་དེའི་ད་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་ད་དེ་འདྲས་ཀྱི་ཡོན་ཏན་དེ་གས་དེ་ཤེས་པར་བྱེད། དེ་ཤེས་པར་བྱེད་དུས་ཙང་ནས་ད་དེ་ལ་ཡང་ཨ་ནི་ང་རང་ཚོ་ཨ་ནི་དང་བའི་དད་པ་དང་འདོད་པའི་དད་པ། ཡིད་ཆེས་པའི་དད་པ། ཨ་ནི་དང་འདོད་ཡིད་ཆེས་ཀྱི་དད་པ་དེ་འདྲས་ཀྱི་ཀུན་ནས་བསླངས་ནས་འགྲོ་དགོས་པ་ཡིན་དུས། དད་པའི་བློས་སྐྱབས་སུ་འགྲོ་བའོ་ཟེར་བྱས་ནས་ད་འདི་སྐྱབས་འགྲོའི་ངོ་བོ་དེ་གསུངས་པ་ཡིན་པ་རེད། ད་དེ་ནས་གཉིས་པ་ངེས་ཚིག་ནི་གསུངས་འདུག་ད་ངེས་ཚིག་གསུང་ཡ་དེ་རེ་ན་ཞེས་པའི་སྒྲ་ལས་དྲངས་ན་ཟེར། ད་སྤྱིར་བཏང་གི་དཀོན་མཆོག་ཟེར་མཁན་དེ་ད་རེ་ན་ཟེར་ཡ་ཅིག་ད་ལེགས་སྦྱར་གྱི་གསུང་ནས་བཤད་པ་ཡིན་ན་རེ་ན་གསུང་གི་ཡོད་ས་རེད་བ། དེ་ལས་སྒྲ་ལས་དྲངས་ན། དེ་ནས་འཇིགས་པ་ཐམས་ཅད་སྐྱོབ་པར་མཛད་ཅིང་། དགོས་འདོད་ཐམས་ཅད་འབྱུང་བ། སྲིད་ཞིའི་འཇིགས་པ་ཐམས་ཅད་ལས་སྐྱོབ་པར་མཛད་ཅིང་། ཨ་ནི་འདོད་དགུ་ཐམས་ཅད་འབྱུང་བ། རིན་ཆེན་གྱི་ནོར་བུ་བཻ་ཌཱུརྱ་ལྟ་བུ་གཏེར་དང་འདྲ་བས་ན། ད་རིན་ཆེན་ཟེར་ཡ་དེ་ནོར་བུ་བཻ་ཌཱུརྱ་དང་ཆོས་མཚུངས་པ་ཅིག་རེད་ཟེར་ནས་དེ་ད་དཔེ་ཡི་སྒོ་ནས་གསུངས་པ་ཡོད་པ་འདྲ། དེ་ནི་བྱེ་བྲག་ཏུ་མར་དཀོན་མཆོག་ཟེར་ཡ་དེ་ལ་སྒྲ་དོན་གྱི་ཐོག་ནས་མར་ཅིག་གསུངས་ཡོང་དུས་ཙང་ནས། འབྱུང་བ་དཀོན་པ་སོགས་རྒྱུ་མཚན་དྲུག་དང་ལྡན་པའི་དཀོན་མཆོག་ཅེས་བྱ་སྟེ་ཟེར། ད་འདི་འབྱུང་བ་དཀོན་པ་ལ་སོགས་པ་དང་དེ་འདྲས་ཀྱི་ད་ཡོན་ཏན་དེ་ག་དེ་ལྡན་པ་ཡིན་དུས་དེ་ནི་དཀོན་མཆོག་གསུངས་པ་རེད། དེ་ནས་ད་འདི་གསུངས་འདུག་དཀོན་མཆོག་གསུམ་པོ་དེ་རིན་པོ་ཆེ་དང་འདྲ་བར་བསྟན་ཏེ་གསུངས་འདུག་ད་དཔེར་ན་འགྲེལ་ཆེན་ནང་ནས་གསུང་ཡ་ལ་བྱས་པ་ཡིན་ན། དཀོན་མཆོག་གསུམ་པོ་དེ་རིན་པོ་ཆེ་དང་འདྲ་བར་བསྟན་ཏེ། སྐྱེ་བ་མང་པོར་དགེ་བའི་རྩ་བ་བསྐྲུན་པ་ཡིན་པས། གཞན་དང་འཕྲད་པར་དཀའ་བ་དང་ཟེར། ད་དེ་ནི་ཤིན་ཏུ་ནས་ཀྱང་རྙེད་པར་དཀའ་བ་དང་འཕྲད་པར་དཀའ་བ་ཅིག་རེད་ཟེར་ནས་དེ་འདྲས་ཀྱི་ཆོས་ཀྱི་ཁྱད་ཆོས་ཅིག་གསུངས་འདུག་རྣམ་པ་ཐམས་ཅད་དུ་དྲི་མ་དང་བྲལ་བ་དང་། ཨ་ནི་ཡོན་ཏན་གྱི་མཐུ་བསམ་གྱིས་མི་ཁྱབ་པ་དང་ལྡན་པ་དང་། ཨ་ནི་འགྲོ་བ་ཐམས་ཅད་ཀྱི་རྒྱན་དུ་གྱུར་པ་དང་། འཇིག་རྟེན་ལས་འདས་པའི་མཆོག་དང་། འདུས་མ་བྱས་པའི་རང་བཞིན་ཡིན་པའི་ཕྱིར། ད་འདི་གསུངས་ནས་ད་འདི་ཨ་ནི་ད་རྒྱུད་བླ་མའི་འགྲེལ་པ་དེའི་ཚིག་གི་ནང་ནས་གསུངས་འདུག་བ། དེ་ཡིན་དུས་ཨ་ནི་ད་རྒྱུད་བླ་མ་ལས་འབྱུང་བ་དཀོན་ཕྱིར་ཟེར། སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་དེ་ནི་ཨ་ནི་དཀོན་མཆོག་གསུམ་དེ་ཤིན་ཏུ་ནས་ཀྱང་ད་ཅིག་ག་རེ་ཟེར་བ་རེད། ད་དཔེར་ན་སངས་རྒྱས་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་། དེ་ནི་དངོས་གནས་ཅིག་ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། ད་དེ་འདྲས་ཀྱི་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཡོན་ཏན་དང་བཅས་པ་དེ་འདྲས་ཅིག་བྱུང་བ་རེད་མ་གཏོགས། ཅིག་གི་སངས་རྒྱས་དེ་ལས་སླ་པོ་ཅིག་གིས་གྲུབ་བསྡད་པ་ཅིག་མ་རེད་བ། དེ་ཡིན་དུས་སངས་རྒྱས་འཇིག་རྟེན་དུ་བྱུང་བ་དེ་ཤིན་ཏུ་དཀོན་པོ་རེད་ཟེར་ནས། འབྱུང་བ་དཀོན་པ་ཡིན་པའི་ཕྱིར་དང་ཟེར་ནས་དེ་གསུངས་པ་བྱས། ད་འདི་དཔེར་ན་ད་ག་ནང་བཞིན་གྱི་དཔེ་འདྲ་བོ་དེ་ནོར་བུ་ཟེར་མཁན་དེ། ནོར་བུ་རིན་པོ་ཆེ་འདི་ནི་དགོས་འདོད་ཀུན་འབྱུང་ལ་སོགས་པ་ནོར་བུ་རིན་པོ་ཆེ་དེ་ཚོ་ཨ་ནི་ཅིག་ལས་སླ་པོ་ཅིག་གིས་རྙེད་ཐུབ་ཡ་མེད་པ་ཡིན་པ་རེད་བ། དེ་ཡིན་དུས་དེ་དང་ཆོས་མཚུངས་པ་ཡིན་ན་དཀོན་པའི་ཕྱིར་དང་ཟེར་ནས་དེ་གཅིག་གསུངས་པ་ཡིན་པ་འདྲ། དྲི་མེད་ཕྱིར་ཟེར་དུས་ཙ་ནས་དེ་ནོར་བུ་ཟེར་མཁན་དེ་ཅིག་ད་ཅིག་འདམ་རྫབ་ལ་སོགས་པ་དེ་འདྲས་ཀྱི་དྲི་མས་ཉེས་པ་གང་གིས་མ་གོས་པ་ནང་བཞིན། དེ་ནི་སངས་རྒྱས་དཀོན་མཆོག་གསུམ་ལ་ཡང་དེ་ནི་ལས་དང་ཉོན་མོངས་པའི་དྲི་མ་ལ་སོགས་པ་དེ་འདྲས་ཀྱིས་གང་ཡང་མ་གོས་པ་ཡིན་དུས་དྲི་མ་མེད་པ་ཡིན་པའི་ཕྱིར་དང་། ཨ་ནི་ད་ག་ནང་བཞིན་གྱི་ནོར་བུ་རིན་པོ་ཆེ་ལ་སོགས་པ་དེ་ཚོའི་ཨ་ནི་ང་རང་ཚོ་འཇིག་རྟེན་གྱི་དབུལ་བ་སེལ་ཡག་དང་། ཨ་ནི་སྐྱེ་དགུའི་འདོད་དོན་སྒྲུབ་ཡག་ལ་སོགས་པ་དེ་འདྲས་ཀྱི་མཐུ་དང་ནུས་པ་དང་ལྡན་པ་ཡིན་པ་བཞིན་དུ། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་མཐུ་ལ་བརྟེན་ནས། ཨ་ནི་ང་རང་ཚོ་གནས་སྐབས་ཨ་ནི་ཚེ་འདིའི་འགལ་རྐྱེན་བར་ཆད་ཞི་བར་བྱེད་ཡག་དང་། ཨ་ནི་མཐར་ཐུག་གི་ཐོག་ནས་བཤད་པ་ཡིན་ན་དངོས་གནས་ཅིག་མངོན་མཐོ་དེ་མངོན་མཐོ་དང་ངེས་ལེགས་ཀྱི་ དེ་འདྲས་གང་ཡང་ཡིན་རུང་བ་ད་དེ་འདྲས་ཀྱི་ངོས་ནས་དཀོན་མཆོག་ལ་བརྟེན་ནས་ཨ་ནི་འབྱུང་ཐུབ་པ་ཅིག་ཡིན་པ་ཡིན་དུས་མཐུ་དང་ལྡན་པའི་ཕྱིར་དང་ཟེར་བྱས་ནས་དེ་གསུང་གི་ཡོད་ས་རེད། འཇིག་རྟེན་གྱི་རྒྱན་དུ་འགྱུར་བའི་ཕྱིར་དང་། ད་ནོར་བུ་རིན་པོ་ཆེ་དེ་ས་ཕྱོགས་གང་དུ་ཡོད་ན་ཡང་ས་ཕྱོགས་དེ་ལ་དེ་ནི་ནོར་བུ་ཡོད་པའི་ས་ཆ་དེ་ལ་ཡང་དེ་ནི་ཅིག་ག་རེ་ཡིན་ནའི་ཕུན་སུམ་ཚོགས་པ། བཀྲ་ཤིས་པ། ལོ་ལེགས་པ། ད་གང་ཡིན་ཕུན་སུམ་ཚོགས་པ་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་དུས། དེ་ནང་བཞིན་གྱི་ཨ་ནི་དཔེར་ན་ད་ག་རེ་དེ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པ། ཨ་ནི་དེ་འདྲས་ཀྱི་ཆོས་གསུངས་པ་དེ་འདྲས་ལ་བརྟེན་ནས་འཇིག་རྟེན་ཁམས་དེ་ལ་ཨ་ནི་འབྲས་བུ་ཅིག་གི་གནས་སྐབས་ཀྱི་ལྷ་མི་དེ་འདྲས་ཡིན་ནའི་འདྲ། མཐར་ཐུག་གི་ངེས་ལེགས་ཀྱི་ཨ་ནི་ཅིག་ད་དེ་འདྲས་ཀྱི་དེ་འདྲས་ག་རེ་ཡིན་ནའི་ཐམས་ཅད་དཀོན་མཆོག་གསུམ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། འཇིག་རྟེན་གྱི་ཁམས་འདི་རྒྱན་དུ་གྱུར་པ་ཡིན་པའི་ཕྱིར་དང་ཟེར་ནས་དེ་གཅིག་བྱས། མཆོག་ཉིད་ཕྱིར། ད་དེ་ཡིན་དུས་བཻ་ཌཱུརྱ་དབང་གི་རྒྱལ་པོ་དེ་ནོར་བུ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པ་བཞིན་དུ། ཨ་ནི་གཅིག་གི་སྤྱིར་བཏང་གི་ང་རང་ཚོ་སྐྱབས་སུ་འགྲོ་སའི་ཡུལ་མང་པོ་ཅིག་ཡོད་དང་ཡོད་རེད་དེ། ཡིན་ན་ཡང་དེ་ཐམས་ཅད་ཀྱི་ནང་ནས་ཀྱང་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ང་ཚོ་སྐྱབས་གནས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་དུས་མཆོག་ཉིད་ཀྱི་ཕྱིར། དེ་ནི་འགྱུར་བ་མེད་ཕྱིར་དཀོན་མཆོག་ཉིད། ད་ང་རང་ཚོ་དངོས་གནས་སོ་སོ་རང་གི་དད་པ་དང་མོས་གུས་ཨེ་ནི་ཡིད་ཆེས་བློས་བཀལ་བྱས་པ་ཡིན་ན། དེ་ནི་དཀོན་མཆོག་གི་བསླུ་བ་ནམ་ཡང་མེད་པ་ཡིན་དུས་ཙང་ནས་དེ་ནི་འགྱུར་བ་མེད་པ་ཡིན་པའི་ཕྱིར་བྱས་ནས། ད་འདི་ང་རང་ཚོ་གཅིག་རང་གི་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་རང་གི་དངོས་གནས་བསམ་པ་རྩེ་གཅིག་པ་ལྷག་བསམ་རྣམ་པར་དག་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་བསླུ་བ་མེད་པ་གཏན་འཁེལ་བ་ཡིན་པ་རེད་བ། དེ་འདྲས་ཅིག་ཡིན་པ་རེད། དཔེ་འདྲ་པོ་ཆ་མཚོན་ནས་ཞུས་པ་ཡིན་ན། ད་འདི་གཅིག་ང་རང་ཚོ་ཡང་གཅིག་ག་རེ་ཟེར་བ་རེད། ད་གནས་སྐབས་ཀྱི་ང་རང་ཚོ་བདེ་སྡུག་ཐམས་ཅད་དཀོན་མཆོག་ལ་བརྟེན་ནས་ཡོང་གི་ཡོད་རེད། དཀོན་མཆོག་གིས་བྱེད་ཀྱི་ཡོད་རེད་ཟེར་ནས་དེ་གསུང་གི་ཡོད་མ་རེད། དཔེར་ན་འཇིག་རྟེན་བཀོད་པ་པོ། ང་རང་ཚོ་འཇིག་རྟེན་བཀོད་པ་པོ་མ་འདོད་པའི་མི་ཤེས་པའི་ལུགས་དེ་རེད་བ། དེ་ཡིན་དུས་དཀོན་མཆོག་གིས་ཅིག་ཐམས་ཅད་འཇིག་རྟེན་གྱི་བཀོད་འདོམས་འདྲ་པོ་ཅིག་གནང་གི་རེད་གསུང་གི་ཡོད་མ་རེད། རེད་དེ་ཡིན་ན་ཡང་དཔེར་ན་ང་རང་ཚོ་དཀོན་མཆོག་ད་སངས་རྒྱས་ཀྱིས་གསུངས་པའི་སངས་རྒྱས་དཀོན་མཆོག་གིས་གསུངས་པའི་ཆོས། དཔེར་ན་སྤང་བྱ་ཨེ་ནི་མི་དགེ་བ་ཡིན་ནའི་སྤང་། བསྒྲུབ་བྱ་དགེ་བ་ཡིན་ནའི་སྒྲུབ། དེ་འདྲ་ཡིན་དུས་ང་ཚོ་དངོས་གནས་ཀྱི་ཅིག་ད་སངས་རྒྱས་ཀྱི་བཀའ་དང་མ་འགལ་བ་ཅིག་བྱས་པ་ཡིན་ན། དེས་གསུངས་པའི་འབྲས་བུ་དེ་མངོན་དུ་གྱུར་རྒྱུ་ཡིན་པ་དེ་གཏན་འཁེལ་བ་ཡིན་དུས་ཙང་ནས་དེ་བསླུ་བ་མེད་པ་ཅིག་གི་ཐོག་ནས་དེ་འདྲས་ནི་འགྱུར་བ་མེད་པའི་ཕྱིར་ཟེར་ནས་དེ་འདྲས་ཅིག་གི་གོ་བ་ཅིག་ལེན་ཡ་ཅིག་མེད་འགྲོ་བསམ་གྱི་འདུག་ཨ་ནི་ཅིག་སྤྱིར་བཏང་གི་དཀོན་མཆོག་ཁོ་རང་གི་རང་བཞིན་གྱི་ངོས་ནས་བཤད་པ་ཡིན་ན། དེ་ནི་དཔེར་ན་སངས་རྒྱས་ཆོས་སྐུ་ལྟ་བུ་དེ་ཚོ་ཡིན་ན་ད་དངོས་གནས་ཅིག་འགྱུར་བ་མེད་པའི་བདག་ཉིད། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་གསུངས་པ་ཡིན་དུས་ཙང་ནས་དེ་ནི་རྒྱུ་རྐྱེན་གྱིས་འདུས་མ་བྱས་པ་ཡིན་དུས་དེ་ནི་འགྱུར་བ་མེད་པའི་རང་བཞིན་ཅན་ཅིག་ཡིན་པ་དེ་འདྲས་ཅིག་གསུང་གི་མེད་འགྲོ་བསམ། དེ་ནི་དེ་འདྲས་ཅིག་བསམ་གྱི་འདུག་འགྱུར་བ་མེད་ཕྱིར་དཀོན་མཆོག་ཉིད་ཅེས་གསུངས་སོ། ད་གསུམ་པ་དབྱེ་བ་ནི་གསུངས་འདུག་ད་དེ་ང་ཚོ་སྐྱབས་འགྲོ་དེ་ལ་ཡ་དེ་ནི་ངོ་བོ་ངེས་ཚིག་དབྱེ་བ་གསུངས་དུས་དབྱེ་བ་ལ་ཐེག་པ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་གྱི་དབང་དུ་བྱས་ནས། དབང་དུ་སྐྱབས་གནས་གསུམ་དགོས་པའི་དབང་གིས་བསྟན་ལ། སྐྱབས་གནས་གསུམ་དགོས་པའི་དབང་དུ་བསྟན་པ་ཡིན་ཟེར་དུས་ཙང་ནས་ད་འདི་ང་རང་ཚོ་ད་དེ་འདྲ་ཡིན་པ་འདྲ། དཔེར་ཆ་མཚོན་ནས་བཤད་ནས་ཐེག་པ་གསུམ་གསུངས་དུས་དེ་ནི་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ། ཨ་ནི་དཔེར་ན་བྱང་ཆུབ་སེམས་དཔའི་ཐེག་པ་བཅས་ཐེག་པ་གསུམ་དེ་ལ་ཡང་ངོས་འཛིན་པའི་ངོ་སྤྲོད་པ་འཛིན་ཡོང་དུས་ཙང་ནས་དེ་ནས་གཅིག་ད་ང་རང་ཚོ་མཐར་ཐུག་གི་བསྒྲུབ་བྱའི་དམིགས་ཡུལ་གྱི་ངོས་ནས་བཤད་པ་ཡིན་ན། ཨ་ནི་གཅིག་ད་ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱིས་དེ་ནས་མཐར་ཐུག་གི་བསྒྲུབ་བྱ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཡིན་དུས་ཙང་ནས་སངས་རྒྱས་དཀོན་མཆོག་དེ་མཐར་ཐུག་གི་ད་སྐྱབས་གནས་དེ་ད་སངས་རྒྱས་དཀོན་མཆོག་ལ་བསྟེན་ཡག་དང་། དེ་ནས་བསྒྲུབ་བྱའི་དེ་ནས་འབྲས་སྐྱབས་ལྟ་བུ་དེ་འབྲས་བུ་ཐོབ་བྱ་དམིགས་ཡུལ་འདྲ་བོ་དེ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཡ་དེ་འདྲས་ཅིག་སྒྲུབ་ཀྱི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཨ་ནི་རང་རྒྱལ་གྱི་ཐེག་པ་ལྟ་བུ་ཡིན་ན། ཨ་ནི་རྟེན་འབྲེལ་ཡན་ལག་12་ལུང་བྱུང་ལུང་རྟོགས་ཀྱི་གནས་ཚུལ་དེ་གས་རྟོགས་པར་བྱས་ནས་དེ་ནི་ད་ཅིག་གི་འགོག་ལམ་གྱི་ད་དེ་འདྲས་ཀྱི་ལམ་མངོན་དུ་བྱེད་ཡག་གི་ཐབས་ལམ་ཅིག་ལ་བརྟེན་ནས་ཨ་ནི་འབྲས་བུ་མངོན་དུ་གྱུར་ཡག་དེ་འདྲའི་ཅིག་གི་ད་གཙོ་བོ་དམིགས་ཡུལ་འདྲ་བོ་དེ་ཆོས་དཀོན་མཆོག་ལ་ཡ་བཟུང་གི་ཡོད་པའི་བཟོ་འདྲ་བོ་ཅིག་ཡིན་པ་འདྲ། ཨ་ནི་ད་ག་ནང་བཞིན་དཔེར་ན་ཨ་ནི་ད་ཉན་ཐོས་ལ་ཆ་མཚོན་ནས་བཤད་པ་ཡིན་ན། ཉན་ཐོས་ཀྱི་ཐེག་པ་ལྟ་བུ་ཅིག་ལ་ཡིན་ན། དེ་ནི་ཅིག་ད་དེ་འདྲའི་གི་བདེན་བཞི་མི་རྟག་16་ལ་སོགས་པ་དེ་འདྲས་ཀྱི་དེ་ནི་བའི་ཉམས་ལེན་གནང་ནས་མཐར་ཐུག་གི་ཐོབ་བྱའི་འབྲས་བུ་དེ་དེ་ནི་ཅིག་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཡ་ཡིན་དུས། དེ་ནི་ཅིག་ དགེ་འདུན་དཀོན་མཆོག་དེ་ད་ཅིག་དངོས་གནས་དོན་དུ་གཉེར་བྱ་འདྲ་པོ་ཅིག་ལ་བརྩིས་བྱས་དེ་འདྲ་ཡིན་དུས་དེ་ནི་དགོས་པའི་དབང་གིས་དེ་ནི་སྐྱབས་གསུམ་དུ་རྣམ་པར་བཞག་པ་རེད། ད་ཡིན་ན་ཡང་མཐར་ཐུག་གི་སྐྱབས་དེ་ག་རེ་ཟེར་ན། སངས་རྒྱས་ཆོས་ཀྱི་སྐུ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཁོ་ན་ལའོ་ཟེར་ནས་དེ་ནི་སྐྱབས་ནི་སངས་རྒྱས་ཉག་གཅིག་སྟེ་ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར་གསུངས་པ་དེ་རང་ཡིན་པ་འདྲ། དེ་ཡང་མ་ཕམ་པའི་ཞལ་ནས་སྟོན་པ་བསྟན་པ་སློབ་དཔོན་གྱི་ཐེག་པ་གསུམ་དང་བྱེད་གསུམ་ལ་མོས་པ་རྣམས་ཀྱི་དབང་བྱས་ནས། སྐྱབས་གསུམ་རྣམ་པར་བཞག་པ་ཡིན་གསུངས་འདུག་ད་སངས་རྒྱས་ལ་སྟོན་པ་དེས་བསྟན་པའི་བསྟན་པ་ཆོས། སློབ་པ་དོན་དུ་གཉེར་མཁན་གྱི་གང་ཟག་དེ་ནི་ཉན་རང་དགྲ་བཅོམ་པ་ལ་སོགས་པ་དང་ཨེ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རེད་བ། དེ་འདྲ་ཡིན་དུས་དགེ་འདུན་གྱི་ཚོགས་འདི་བྱས་ནས་ཐེག་པ་གསུམ་དང་དེ་ནི་བྱེད་ལས་གསུམ། ད་སོ་སོ་གི་གང་ལ་མོས་པ་ད་ཅི་ཞུས་པ་ལྟར་གྱི། དཔེར་ན་རང་རྒྱལ་ལྟ་བུ་ཡིན་ན་ཆོས་ལ་མོས་པ། ཉན་ཐོས་ལྟ་བུ་ཡིན་ན་དགེ་འདུན་ལ་མོས་པ། ཐེག་པ་ཆེན་པོའི་རིགས་ཅན་ལྟ་བུ་བྱང་ཆུབ་སེམས་དཔའ་ཡིན་ན་སངས་རྒྱས་ལ་མོས་པ། དེ་འདྲ་ཡིན་དུས་མོས་པ་གཅིག་ད་ཐ་དད་ཀྱི་དབང་དུ་བྱས་ནས་དེ་ནི་སྐྱབས་སུ་རྣམ་པར་བཞག་པ་རེད་བྱས་ནས་དེ་གསུངས་པ་ཡིན་པ་འདྲ་ཞེས་གསུངས་སོ། བྱས་ད་དབྱེ་བ་དང་ཟེར་དེ་ཡིན་པ་རེད། ད་ཆོ་ག་དེ་ཡིན་པ་འདྲ། བཞི་པ་ལེན་པའི་ཆོ་ག་ནི། ད་སྐྱབས་འགྲོ་སྡོམ་པ་ལེན་ཟེར་ཡ་འདི་ད་སྤྱིར་བཏང་གི་ང་རང་ཚོ་སྤྱིར་གྱི་ད་ཆོས་ག་འདྲའི་ཅིག་ཉམས་ལེན་གནང་བ་ཡིན་ནའི་འདྲ། སྡོམ་པ་ག་འདྲའི་ཅིག་ལེན་པ་ཡིན་ནའི་དེའི་སྔོན་དུ་སྐྱབས་འགྲོ་སྡོམ་པ་དེ་ད་འགྲོ་དགོས་ངེས་བཞིན་པ་ཅིག་རེད་ལ་འགྲོ་གི་ཡོད་རེད་བ། རེད་དེ་ཡིན་ན་ཡང་ད་སྤྱིར་བཏང་གི་སྐྱབས་འགྲོ་སྡོམ་པ་ཁོ་རང་ཆེད་མངགས་འདྲ་པོ་ཅིག་སྐྱབས་སྡོམ་ཞུ་མཁན་དེ་འདྲས་ད། དེ་འདྲས་ཕྱི་རྒྱལ་དེ་འདྲས་ལ་མང་པོ་ཡོང་གི་འདུག་བ། སྐྱབས་སྡོམ་གནང་རོགས་གནང་ཟེར་མཁན་དེ་འདྲས། འོ་ད་དེ་འདྲས་ཀྱི་བཟོ་འདྲ་ཡིན་ན་ད་ཅིག་དམིགས་བསལ་གྱི་སྐྱབས་འགྲོ་སྡོམ་པ་ཁོ་རང་གནང་གི་ཡིན་པ་ཡིན་ན་དེ་ལ་ལག་ལེན་འདྲ་པོ་ག་རེ་བྱེད་དགོས་རེད་ཟེར་ན། བསྒྲུབ་བྱ་སློབ་མས་མཆོད་པ་འབུལ་ཞིང་། ཟེར་ད་འདི་ལ་ཡ། ཐོག་མར་ཨེ་ནི་སྟོན་པའི་རྟེན་ལ་སོགས་པ་སངས་རྒྱས་ཀྱི་སྐུ་བརྙན་ལ་སོགས་པ་དེ་འདྲས་ཡོད་ས་དེ་འདྲས་ཀྱི་དྲུང་དུ་སློབ་མས་དེ་ནས་ཅིག་དེ་ནས་ཅིག་གིས་ད་ཅིག་དཀར་མེ་ཡོན་ཆབ་ལ་སོགས་པ་དང་དེ་འདྲས་ཀྱི་མེ་ཏོག་ལ་སོགས་པ་དང་དེ་འདྲས་ཀྱི་མཆོད་པའི་ཚོགས་དེ་གས་དེ་ཕུལ། ཨ་ནི་སྡོམ་པའི་ལེན་ཆོག་བཞིན། ཨ་ནི་སྡོམ་པ་ལེན་པའི་ཆོ་ག་ནས་འབྱུང་བ་བཞིན་དུ། ངེས་པར་འབྱུང་ཞིང་བླ་ན་མེད་པ་མཆོག་གི་གོ་འཕང་དོན་དུ་གཉེར་བའི་བློས་བླང་བར་བྱའོ་ཟེར་ནས་ད་ཅིག་སྡོམ་པ་ལེན་པའི་ཀུན་སློང་དེ་ལ་གསུང་གི་ཡོད་ས་རེད། ཀུན་སློང་དེ་ད་འཁོར་བ་ནས་ཐར་འདོད་ཀྱི་ངེས་འབྱུང་གི་བསམ་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བླ་ན་མེད་པ་མཆོག་གི་གོ་འཕང་དོན་དུ་གཉེར་བ་བྱས་ན་ཐོབ་བྱ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བྱའི་བློས་དེ་འདྲས་ཀྱི་བླང་བར་བྱས་པ་ཡིན་ན་ནི་ད་ཐེག་པ་ཆེན་པོའི་སྐྱབས་འགྲོའི་སྡོམ་པ་བླངས་པ་འདྲ་པོ་ཅིག་རེད་བ། དེ་ཡིན་དུས་བློས་བླང་བར་བྱའོ་ཞེས། དེ་བྱས། དེ་ནི་ལྔ་པ་བསླབ་བྱ་ནི་གསུངས། ད་སྐྱབས་འགྲོའི་བསླབ་བྱ་དེ་ལ་ག་ན། སྡོམ་པ་བླངས་ནས་བསླབ་བྱའི་སྙིང་པོ་མདོར་བསྡུས་ན་དགུར་གསུངས་ཏེ། པཎ་ཆེན་དྲི་མེད་བཤེས་གཉེན་གྱི་ཞལ་ནས། སྐྱབས་གསུམ་དང་པོའི་བསླབ་བྱ་ནི། གནོད་སྦྱིན་མི་བསྟེན་ཕྱག་མི་འཚལ། ད་འདི་ནམ་རྒྱུན་ང་རང་ཚོ་སྐྱབས་འགྲོ་སྡོམ་པའི་ནང་ལ་གསུངས་པ་ནང་བཞིན་ཡིན་པ་འདྲ། སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་ཕྱག་མི་འཚལ་གསུང་ཡ་འདི་གོ་དོན་དེ་དང་གཅིག་པ་རེད་འདུག་དེ་ཡིན་དུས་གནོད་སྦྱིན་མི་བསྟེན་ཕྱག་མི་འཚལ། དེ་ནས་གཉིས་པ་སེམས་ཅན་ཐམས་ཅད་ལ་འཚེ་བ་སྤང་ཞིང་བརྩེ་བར་བྱ། ད་གཉིས་པ་ང་ཚོ་ཆོས་ལ་སྐྱབས་སུ་སོང་ནས་ཨེ་ནི་སེམས་ཅན་ལ་གནོད་འཚེ་སྤང་དགོས་རེད། དེ་ཡིན་དུས་འཚེ་བ་སྤང་། འཚེ་བ་སྤང་ཞིང་དེ་ནི་བརྩེ་བར་བྱ་གསུང་ཡ་འདི་ད་ཡིན་དུས་ཙང་ནས་སྤྱིར་གྱི་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཨེ་ནི་ཆོས་འདི་ད་འཚེ་བ་སྤངས་པའི་ཆོས་ཅིག་ཡིན་པ་རེད། འདི་ཡིན་དུས་ད་ཁོ་རང་གཅིག་ངོས་ནས་བྱམས་དང་སྙིང་རྗེའི་རང་བཞིན་ཅིག་ཡིན་དུས་དེ་འདྲ་ཡིན་དུས་འཚེ་བ་སྤང་ཞིང་བརྩེ་བར་བྱེད་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། ད་གསུམ་པ་བདག་དང་གཞན་གྱི་ཡུལ། གསུམ་པ་བདག་དང་གཞན་གྱི་ཡུལ། སྡིག་པ་ཅན་དང་འགྲོགས་པ་མིན། ད་འདི་ཡིན་དུས་ད་ཅིག་ང་རང་ཚོ་དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མུ་སྟེགས་ཅན་དང་མི་འགྲོགས་ཟེར་ཡ་ཅིག་སྐྱབས་འགྲོ་བསླབ་བྱའི་ནང་ལ་གསུང་གི་ཡོད་པ་དེ་ཡིན་པ་འདྲ། གཙོ་བོ་གསུམ་པ་བདག་དང་གཞན་གྱི་ཡུལ། སྡིག་པ་ཅན་དང་འགྲོགས་པ་མིན། ད་འདི་དེ་འདྲའི་ཅིག་ཡིན་ས་རེད། ཡིན་ནི་ཁ་ཅིག་གིས་ཡང་འདི་འདྲའི་གི་དོགས་པ་ཅིག་བྱེད་ཀྱི་འདུག་བ། དེ་ནི་དཔེར་ན་ང་རང་ཚོ་ཨེ་ནི་སེམས་ཅན་ཐམས་ཅད་ལ་ཡང་མཉམ་པའི་བསམ་པ་འདྲ་བོ་སྐྱེ་དགོས་ཀྱི་རེད་བ། དེ་ཡིན་དུས་དེ་ནི་གཅིག་མི་ངན་པ་དང་དེ་ཚོ་ཡིན་ནའི་ད་ང་རང་ཚོ་དངོས་གནས་ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་བསླབ་བྱའི་དབང་དུ་བཤད་པ་ཡིན་ན་རང་གི་ཚེ་རབས་མང་པོ་དྲིན་ཅན་གྱི་ཕ་མ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ཡང་ཅིག་ད་པ་ཨེ་ནི་ ད་ག་རེ་ཟེར་དགོས་རེད། ཅིག་དབྱེ་འབྱེད་འདྲ་པོ་བཏང་ནས་དེ་ཚོ་དང་མི་འགྲོགས་པ་ལ་སོགས་པ་བྱས་ན་ཨེ་ནི་ཏོག་ཙམ་འགྲིག་གི་ཡོད་ན་མེད་ན་ཟེར་མཁན་འདྲ་པོ་དེ་འདྲའི་སྐད་ཆ་དེ་འདྲ་དྲི་མཁན་དེ་འདྲའི་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ཡིན་ན་ཡང་ད་དེ་གཙོ་བོ་དེ་འདྲའི་ཅིག་ཡིན་པ་འདྲ། ག་རེ་ཟེར་ན། ང་རང་ཚོ་ད་ལྟ་ལས་དང་པོ་པའི་གང་ཟག་དེ་ཨེ་ནི་གཞན་གྱི་རྐྱེན་གྱིས་བསྒྱུར་ཡག་དེ་ཏོག་ཙམ་ཤུགས་ཆེན་པོ་འགྲོ་བ་རེད། རང་གིས་རང་ཚུགས་མ་ཐུབ་པ་བྱས་ཨེ་ནི་གཞན་གྱི་རྐྱེན་གྱིས་བསྒྱུར་དུ་ཡོད་བསྒྱུར་འགྲོ་དུས་ཙང་ནས་དེ་ནི་དཔེར་ན་ཅིག་བྱམས་དང་སྙིང་རྗེ་མེད་པར་གྱུར་བྱིས་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་རྒྱལ་སྲས་ལག་ལེན་ནང་ལ་དེ་འདྲ་གསུང་གི་ཡོད་པ་དེ་ནང་བཞིན་ཡིན་དུས་ང་རང་ཚོ་མི་གཞན་དག་ཨེ་ནི་ཅིག་གྲོགས་ངན་པ་དེ་འདྲས་དང་མཉམ་དུ་རྒྱུན་རིང་པོ་ཅིག་འགྲོགས་པ་ཡིན་ན་ཨེ་ནི་དེའི་ད་ག་རེ་ཟེར་དགོས་རེད་ད། དེའི་བྱ་སྤྱོད་ཟེར་ནའི་འདྲ། ཨེ་ནི་དེའི་སྤྱོད་ལམ་ངན་པ་དེ་འདྲས་དེ་རང་ཤུགས་ཀྱིས་རང་ཉིད་ལ་ཚུར་འགོས་ཡོང་ནས་ཨེ་ནི་རང་ཉིད་ཀྱང་ཨེ་ནི་ཅིག་བྱམས་དང་སྙིང་རྗེ་མེད་པར་གྱུར་མཁན། བསླབ་པ་སློབ་གཉེར་བྱེད་འདོད་མེད་མཁན་དེ་འདྲས་ཆགས་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཨེ་ནི་དེ་འདྲས་དང་འགྲོགས་པ་དེ་མིན་གསུང་གི་ཡོད་ས་རེད། འགྲོགས་པ་མིན། སྐུ་གཟུགས་ཚིགས་སུ་བཅད་པ་དང་། ལྷན་པ་སེར་པོ་བཏབ་པ་ལ། དད་མོས་སྒོ་ནས་སྟོན་པར་བལྟ། ད་འདི་སྒྲུབ་པའི་བསླབ་བྱའི་ནང་ལ་དཔེར་ན་ཨེ་ནི་སངས་རྒྱས་ལ་སྐྱབས་སུ་སོང་ནས་ཨེ་ནི་སྐུ་གཟུགས་ཆག་དུམ་ཡན་ཆད་ལ་ཡང་དེ་ནི་གུས་པ་བྱས་ནས་འགྲོ་དགོས་རེད་གསུང་ཡག་ཅིག་ཡོད་པ་དེ་ཡིན་པ་འདྲ། སྐུ་གཟུགས་གསུང་ཡག་དེ་ཚིགས་སུ་བཅད་པ་ཟེར་དུས་དེ་ནི་ང་རང་ཚོ་ཨེ་ནི་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ཀྱི་གསུང་རབ་ཨེ་ནི་ཆ་ཚང་ང་དེ་འདྲའི་ལ་ད་དེ་ནི་དཔེ་ཅིག་གུས་ཞབས་བྱེད་དགོས་པ་ཤོད་མ་དགོས་པ་རེད་དེ། ཐ་ན་ཅིག་ཡིག་འབྲུ་ཚིགས་སུ་བཅད་པ་གཅིག་དེ་འདྲའི་ལ་ཡིན་ན་ཡང་དེ་ནི་ཅིག་རྐང་པའི་རྡོག་རྫིས་མ་ཐེབས་པ་བྱེད་ཡག་ལ་སོགས་པ་དེ་འདྲའི་གི་ད་ཨེ་ནི་གུས་ཞབས་བྱེད་དགོས་རེད་གསུང་ཡག་ཅིག་ཡོད་རེད་བ། ཡིག་འབྲུ་ནག་གཅིག་ཡན་ཆད་ལ་ཡང་དེ་ནི་ཨེ་ནི་གུས་པ་བྱེད་དགོས་རེད་གསུང་ཡག་དེའི་དོན་དེ་ཡིན་པ་འདྲ། ཚིགས་སུ་བཅད་པ་དང་། ལྷན་པ་སེར་པོ་བཏབ་པ་ལ། དད་མོས་སྒོ་ནས་སྟོན་པར་བལྟ། ད་འདི་ཡིན་དུས་དགེ་འདུན་ལ་སྐྱབས་སུ་སོང་ནས་དེ་ནི་ཅིག་འཕགས་པའི་དགེ་འདུན་ཨེ་ནི་ཅིག་ན་བཟའ་ངུར་སྨྲིག་གི་གོས་གྱོན་པ་དེ་ཚོ་ལ་ཡང་དེ་ནི་ཨེ་ནི་གུས་ཞབས་བྱེད་དགོས་པ་མ་ཟད། ཐ་ན་དེ་ཅིག་ཨེ་ནི་དགེ་འདུན་གྱི་ན་བཟའ་སེར་པོ་ད་དེ་འདྲས་ཅིག་ཆོས་གོས་སྣམ་སྦྱར་ལ་སོགས་པ་རྙིང་པ་དང་དེ་འདྲས་ཅིག་གི་ད་ལྷན་པ་བཏབ་པ་ལ་སོགས་པ་དེ་འདྲས་ཅིག་ཡིན་ནའི་དེ་ཚུན་ཆོད་དེ་ལ་ཡང་དེ་ནི་ཨེ་ནི་ཅིག་དད་པ་དང་གུས་པ་བྱེད་དགོས་རེད་མ་གཏོགས་རྐང་པའི་འོག་ལ་རྡོག་རྫིས་བཏང་ཡག་ལ་སོགས་པ་དེ་འདྲ་བྱས་ན་འགྲིག་གི་མ་རེད་གསུང་ཡག་ཅིག་ང་ཚོ་སྐྱབས་འགྲོའི་བསླབ་བྱའི་ནང་ལ་དེ་འདྲ་ཡོང་གི་འདུག་བ། དེའི་གསུང་གི་ཡོད་ས་འདྲ། ལྷན་པ་སེར་པོ་བཏབ་པ་ལ། དད་མོས་སྒོ་ནས་སྟོན་པར་བལྟ། ཞལ་ནས་གསུངས་པ་མཐའ་དག་ལ། སྐུར་པ་མི་གདབ་སྤྱི་བོར་བླང་། ད་ད་ག་ནང་བཞིན་གྱི་དཔེར་ན་ཞལ་ནས་གསུངས་པ་མཐའ་དག་ལ་ཟེར་དུས་ད་ནི་དཔེར་ན་སངས་རྒྱས་ཀྱིས་གསུངས་པའི་ཆོས་ཨ་ནི་བཀའ་སྡེ་སྣོད་ལ་སོགས་པ་དེ་དག་ཐམས་ཅད་ལ་ཡང་དེ་ནི་དཔེ་ཅིག་སངས་རྒྱས་ཀྱི་བཀའ་ལ་ལ་ལ་ཅིག་དེ་ཟ་བའི་འདུ་ཤེས། ལ་ལ་ལ་ངན་པའི་འདུ་ཤེས་ལ་སོགས་པ་དེ་འདྲའི་ཆོས་སྤང་གི་ལས་བསགས་པ་མ་ཡིན་པ། ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་ལ་སྐུར་བ་མི་གདབ་པ། ཨ་ནི་རང་གི་སྤྱི་བོར་བླང་དགོས་ཀྱི་རེད། གང་ཟག་དག་དང་མ་དག་ལ། དམ་པར་བལྟ་བར་བྱ་བ་ཡིན། དེ་ནས་ད་ད་ག་ནང་བཞིན་གྱི་དགེ་འདུན་དཀོན་མཆོག་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས་དེ་ནས་ཅིག་སྤྱིར་བཏང་གི་ཨ་ནི་དགེ་འདུན་གྱི་ནང་ལས་ཅིག་ད་ནི་གང་ཟག་གསུམ་བཞི་ཡར་རྒྱས་ལ་སོགས་པ་དེ་འདྲས་ཡོད་རེད་བ། ད་དེ་འདྲས་ལ་ཡིན་ནའི་འདྲ། ཨ་ནི་ད་ག་ནང་བཞིན་གྱི་ཅིག་དག་པའི་བྱང་ཆུབ་སེམས་དཔའ་ད་དཔེར་ན་འཕགས་པའི་གང་ཟག་དེ་འདྲས་ཡིན་ནའི་འདྲ། དེ་དག་པ་དང་མ་དག་པ་ག་འདྲའི་ཅིག་ལ་ཡིན་ན་ཡང་ཨ་ནི་ཐམས་ཅད་ལ་ཡང་དེ་ནི་དམ་པའི་འདུ་ཤེས། ད་དངོས་གནས་སྐྱབས་སུ་མཆི། ད་འཕགས་པའི་དགེ་འདུན་ཅིག་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི་དེ་ནི་དཔེར་ན་སངས་རྒྱས་བསྟན་པའི་རྗེས་སུ་འཇུག་པ་རེད། དེ་ནི་དངོས་གནས་ཀྱི་ཅིག་དགེ་ཚུལ་སློང་གི་སྡོམ་པ་ཐུགས་རྒྱུད་ལ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐུགས་རྒྱུད་ལ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་ལ་ཡང་དེ་དངོས་གནས་ཅིག་ཕར་སྐྱབས་སུ་མཆི་བསམ་པ་བྱས་ནས་དད་པ་དང་དག་སྣང་གི་ཐོག་ནས་དམ་པར་བལྟ་བར་བྱ་དགོས་པ་རེད་གསུངས་པ། དེ་འདྲའི་ཅིག་ཡིན་པ་རེད། ད་ལུས་སྲོག་གཙིགས་དང་བྱ་དཀའི་ཕྱིར། དཀོན་མཆོག་གསུམ་པོ་མི་སྤང་ངོ་ཟེར། ད་རང་གི་ལུས་དང་སྲོག་ལ་ཐུག་དང་ཨ་ནི་གཙིགས་ཟེར་ན་ད་དཔེར་ན་བརྩི་མཐོང་ཆེན་པོ་བྱེད་ས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ད་དེ་འདྲས་ཀྱི་ཅིག་ཆེད་དུ་ཨ་ནི་དཔེ་དཀོན་མཆོག་གསུམ་པོ་དེ་བློས་སྤངས་ནས་འགྲིག་གི་མ་རེད། ཡང་ན་རང་ལ་ཅིག་བྱ་དགའ་ཆེན་པོ་ཅིག་ཐོབ་ཡག་གི་ཆེད་དུ་ད་ང་བྱ་དགའ་འདི་འདྲས་ཅིག་ཐོབ་ཀྱི་འདུག་ངས་དཀོན་མཆོག་བློས་སྤང་གི་ཡིན་བསམ་ཡག་འདི་འདྲ་མ་བྱས་པ། ད་གང་ལྟར་ཨ་ནི་ཅིག་རང་ལ་ཡ་དཀའ་ངལ་གྱི་གནས་ག་འདྲས་ཅིག་འཕྲད་ཀྱི་ཡོད་ནའི་ དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན་ཡང་དེ་དཀོན་མཆོག་གསུམ་བློས་མ་སྤངས་པ་ཅིག་བྱེད་དགོས་ཀྱི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་རང་ལ་ཅིག་བྱ་དགའ་ཆེན་པོ་ག་འདྲས་ཅིག་ཐོབ་ན་ཡིན་ན་ཡང་དེའི་ཆེད་དུ་ཨ་ནི་དཀོན་མཆོག་བློས་བཏང་ཡ་དེ་འདྲ་ཡོད་མ་རེད་གསུང་གི་ཡོད་ས་རེད། དུས་འདིར་རྐྱེན་རྣམས་ཅི་བྱུང་ཡང་། མགོན་སྐྱབས་གཞན་དུ་བཙལ་བ་མེད། ད་དུས་རྒྱུན་དུ་ང་རང་ཚོ་རྐྱེན་ངན་པ་ག་འདྲས་ཅིག་འཕྲད་པ་ཡིན་ན་ཡང་དེ་ནི་མགོན་དང་སྐྱབས་གནས་གཞན་དུ་བཙལ་ཡ་ཡོད་མ་རེད། དང་པོ་དེ་ཨ་ནི་དཀོན་མཆོག་གསུམ་རང་ལ་སྐྱབས་གནས་འཚལ་དགོས་ཀྱི་རེད། མགོན་སྐྱབས་གཞན་དུ་བཙལ་བ་མེད། ཆེ་བའི་ཡོན་ཏན་ཟས་དག་གིས། རྟག་ཏུ་བྲན་བཞིན་མཆོད་པ་ཡིན། ད་འདི་ང་རང་ཚོ་ནམ་རྒྱུན་སྐྱབས་འགྲོ་སྡོམ་པ་ཞུས་ནས་ཟས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་དཀོན་མཆོག་མཆོད་གསུང་ཡག་ཅིག་ཡོད་པ་དེ་ཡིན་པ་འདྲ། དེ་ཡིན་དུས་ཨེ་ནི། སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་མཆོད་བྱས་པའི། རྣམ་པར་སྨིན་པ་བསམ་མི་ཁྱབ་གསུངས་ཡོད་པ་དེ་ནང་བཞིན་གྱི་འོ་ད་དེ་འདྲས་ཀྱི་ཡོན་ཏན་དཀོན་མཆོག་གི་ཡོན་ཏན་དེ་གས་དྲན་པར་བྱས་ནས་ཨེ་ནི་ཅིག་ཟས་ཟ་བའི་སྐབས་ལ་ཟས་ཀྱི་ཕུད་མཆོད་ཡག་དང་། ཨ་ནི་དུས་རྟག་པར་རྒྱུན་དུ་ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་ལ་སོགས་པ་དེ་འདྲས་ལ་དེ་ནི་སྐྱབས་འགྲོ་གསུང་ཡག་ཨ་ནི་སྐྱབས་འགྲོ་བྱས་ནས་ཕྱག་འཚལ་ཡག་ཡིན་ནའི་དེ་འདྲ་བྱས་ནས་དེ་ནི་རྟག་ཏུ་དྲན་ཞིང་། ཨ་ནི་ད་ག་ནང་བཞིན་གྱི་ཅིག་མཆོད་པ་འབུལ་ཡག་ལ་སོགས་པ་དང་དངོས་སུ་འབྱོར་བའི་མཆོད་པ་ཡིན་ནའི་འདྲ། ཡིད་ཀྱིས་སྤྲུལ་པའི་མཆོད་པ་ཡིན་ནའི་འདྲ། སྨོན་ལམ་གྱི་མཆོད་པ་ཡིན་ནའི་འདྲ། ད་གང་ལྟར་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་མཆོད་པ་ག་འདྲས་ཅིག་ཕུལ་བ་ཡིན་ནའི་དཀོན་མཆོག་ལ་ཡ་དེ་ནི་མཆོད་པ་འདི་གས་ལ་མཆོད་པའི་ལས་ལ་བརྩོན་དགོས་ཀྱི་རེད་གསུང་གི་ཡོད་པ་འདྲ། རྒྱུན་གྱི་སྐྱབས་འགྲོ་བརྗོད་བྱ་བ། དུས་དྲུག་རྒྱུན་གྱི་བསྐུལ་མ་ཡིན་སོགས་ད་འདི་གསུངས་འདུག་བ། རྒྱུན་དུ་སྐྱབས་འགྲོ་དུས་དྲུག་ཏུ། ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་ལ་སོགས་པ་དེ་འདྲས་ལ་དེ་ནི་སྐྱབས་འགྲོ་གསུང་དགོས་ཡ་དེ་རེད་གསུངས། དུས་དྲུག་རྒྱུན་གྱི་བསྐུལ་མ་ཡིན་ཞེས་གསུངས་སོ་ཅེས། ད་དེ་བསླབ་བྱ་དེ་གསུངས་ཚར་རེད། ད་དྲུག་པ་ཕན་ཡོན་ནི་གསུངས་འདུག་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་ཕན་ཡོན་བསམ་གྱིས་མི་ཁྱབ་ཀྱང་ཟེར། ད་སྤྱིར་བཏང་གི་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ཡིན་ན་དེའི་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཅིག་ཐོབ་ཡ་ཡོད་རེད། སྐྱབས་གསུམ་ཕན་ཡོན་གཟུགས་མཆིས་ན། ནང་པ་འདི་ཡང་སྣོད་དུ་ཆུང་། མདོ་ལས་དེ་འདྲས་གསུངས་འདུག་ག་དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་དེ་ཨ་ནི་ཅིག་ད་གཟུགས་ཅན་གྱི་དངོས་པོ་ཅིག་མ་རེད་མ་གཏོགས། ད་གལ་ཏེ་གཟུགས་ཅན་འདྲ་བོ་ཅིག་གི་དངོས་པོ་ཅིག་ཡིན་པའི་དབང་དུ་བྱས་ནས་རྟག་པ་མཐའ་བཟུང་གི་དཔེ་འདྲ་བོ་ཅིག་གི་སྒོ་ནས་བཤད་པ་ཡིན་ན། དེ་ནི་ནང་པ་འདིའི་ནང་ལས་ཨ་ནི་སྐྱབས་འགྲོའི་ཕན་ཡོན་གྱི་གཟུགས་དེ་ཆུད་ཡག་སོགས་ཡོད་མ་རེད་ཟེར་ནས་དེ་འདྲས་ཅིག་གསུང་གི་འདུག་བ། ད་ཚད་བཟུང་དུ་མེད་པའི་ཕན་ཡོན་ཅིག་ཡོད་ཡིན་པ་རེད། ད་མདོར་བསྡུས་ན་ཟེར། ད་སྤྱིར་བཏང་གི་མདོར་ཚུལ་བསྡུས་པ་ཡིན་ན་རྣམ་གྲངས་བརྒྱད་དུ་གསུངས་ཏེ་ཟེར། ད་འདི་ང་རང་ཚོ་ལྔ་སྡེ་དྷརྨ་ཀིརྟིའི་ཞལ་ལུང་ནང་ལས་གསུངས་ཡོད་རེད། ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཚུར་ཕྱོགས་སྒྲིག་བྱས་ནས་གསུངས་པའི་བཟོ་འདྲ་ཅིག་གསུངས་འདུག་དེ་ཚོ་དྷརྨ་ཀིརྟིའི་ནང་ལ་ནི་ད་འདི་ལས་འདི་གཅིག་པ་ཡིན་གྱི་རེད། རྣམ་གྲངས་བརྒྱད་དུ་གསུངས་ཏེ། ནང་པ་སངས་རྒྱས་པར་ཚུད་པ་དང་ཅེས། ད་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན། ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྡོམ་པ་ཅིག་ལེན་ཚར་རེད་རྗེས་དེ་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ་རེད། དེ་ང་ཚོ་ཆ་རྐྱེན་གྱི་དང་པོ་ཅིག་གསུངས་འདུག་དེ་ཡིན་ཡང་དེ་ད་ཅིག་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་མགོན་པོའི་དགོངས་པ་ལས། ཕྱི་ནང་ཁྱད་པར་སྐྱབས་འགྲོས་འབྱེད་པ་ཡིན། དེ་ཡིན་དུས་དེ་ནི་ཕྱི་པ་དང་ནང་པ་གཉིས་ཀྱི་ཁྱད་པར་དེ་ག་རེའི་སྒོ་ནས་འབྱེད་ཀྱི་རེད་ཟེར་ན་སྐྱབས་འགྲོས་འབྱེད་ཀྱི་རེད་གསུངས་ཡོད་པ། དེ་ཡིན་དུས་དེའི་དགོངས་པ་དང་གཅིག་པ་འདྲ་བོ་ཡིན་པ་འདྲ། ནང་པ་སངས་རྒྱས་པར་ཚུད་པ་དང་། ངན་སོང་གསུམ་དུ་མི་ལྟུང་བ་དང་ཞེས། ད་གཉིས་པ་དེ་ནི་ང་ཚོ་སྐྱབས་སུ་འགྲོ་བའི་གང་ཟག་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དད་པ་དང་འདུན་པ་ཅིག་ཡོད་བསྡད་པ་ཡིན་དུས། ཨ་ནི་ཅིག་མཐར་ང་རང་ཚོ་སྲོག་གི་དབང་པོ་འགགས་ནས་འཇིག་རྟེན་ཕྱི་མའི་ལྔ་ལམ་དུ་གྱུར་པ་ཡིན་ན་ཡང་། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ད་དེ་འདྲས་ཀྱི་ངན་སོང་གསུམ་གྱི་གནས་སུ་སྐྱེ་གི་མ་རེད་ཅེས། ངན་སོང་དུ་མི་ལྟུང་བ་དང་། དེ་ཡིན་པ་འདྲ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཞེས། ད་དེ་ནི་སྡོམ་པ། སྐྱབས་འགྲོ་འདི་སྡོམ་པ་ཐམས་ཅད་ཀྱི་གཞི་རྟེན་ལྟ་བུ་དང་རྨང་གཞི་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་སྟེང་དུ་ང་རང་ཚོ་སོ་ཐར་གྱི་སྡོམ་པ་ག་འདྲས་ཅིག་ཞུས་པ་ཡིན་ན་ཡང་གཞི་སྐྱབས་འགྲོ་སྡོམ་པ་དེ་ལེན་དགོས་ཀྱི་ཡོད་རེད། དེའི་སྟེང་དུ་དཔེར་ན་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ་ཞུས་པ་ཡིན་ན་ཡང་གཞི་རྟེན་དེ་སྐྱབས་འགྲོ་དགོས་ཀྱི་ཡོད་རེད་བ། ཨ་ནི་དེ་བཞིན་གྱི་ཅིག་རིག་པ་འཛིན་པ་གསང་སྔགས་ཀྱི་སྡོམ་པ་ཞུས་པ་ཡིན་ན་ཡང་དེ་ནི་ད་དེ། སྐྱབས་འགྲོ་དེ་གཞི་རྟེན་དུ་འགྱུར་དགོས་ཀྱི་ཡོད་པ་ཡིན་དུས། རྒྱུ་ལ་སོགས་ཏེ་ཇི་སྐད་དུ། མུ་སྟེགས་སྤྱོད་ལས་ལོག་པ་ཡི། གསུམ་དུ་མི་སྐྱེ། གསུམ་དུ་མི་སྐྱེ་རྟེན་དུ་འགྱུར། བར་ཆད་མི་བྱེད། གསུམ་དུ་མི་སྐྱེ་རྟེན་དུ་འགྱུར། བར་ཆད་མེད་ཅིང་ནད་ཉུང་རིང་། ནད་ཉུང་རིང་འབྱུང་ཞིང་བསགས་པའི་ཕན་ཡོན་ནོ་ཞེས་གསུངས་སོ། ད་འདི་ནང་ལ་ དེ་འདྲའི་ཅིག་གསུངས་འདུག་སྟེ། ད་འདི་དེ་འདྲའི་ཅིག་ཡོད། ད་སྤྱིར་བཏང་ང་རང་ཚོ་དྷརྨ་ཀིརྟིའི་ཞལ་ལུང་ནང་ནས་གསུང་ཡ་དེ་ནང་ལ་ཇོ་བོ་རྗེ་གསུང་ཡ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་འགྱུར་བ་དེ་གཅིག་བྱས། ཨ་ནི་གཅིག་ནི་ག་རེ་ཟེར་ན། དེ་ནི་ང་རང་ཚོ་སྐྱབས་སུ་འགྲོ་བ་ལ་བརྟེན་ནས་ཨ་ནི་སྐྱེ་བ་མང་པོ་ནས་བསགས་པའི་ཚེ་རབས་ནས་བསགས་པའི་སྡིག་པ་དང་སྒྲིབ་པ་མང་པོ་ཅིག་དག་འགྲོ་གི་རེད། དེ་གཅིག་གསུངས་ཡོད་རེད། ཨ་ནི་དེ་ནས་ཨ་ནི་ལྔ་པ་དེ་ག་རེ་རེད་ཟེར་ན། དེ་ནི་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་ལ་དེ་ནི་ཅིག་དེ་ནི་མི་དང་མི་མ་ཡིན་ལ་སོགས་པའི་དེ་འདྲས་ཀྱི་དེ་ནི་གནོད་འཚེ་ཡོང་གི་མ་རེད། དེ་འདྲས་གསུང་ཡ་གཅིག་དང་། དེ་ནི་ད་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་འདི་དེ་ནི་དུས་རྒྱུན་དུ་ང་ཚོ་ད་ཟས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པ་ཡིན་ནའི་འདྲ། རྒྱུན་དུ་སྐྱབས་འགྲོ་ཆོས་གསུང་ཡག་ལ་ཨེ་འདི་ད་ག་ནང་བཞིན་གྱི་དགེ་སྦྱོར་མང་པོ་ཅིག་ལ་བརྩོན་པ་ཡིན་དུས་བསོད་ནམས་ཀྱི་ཚོགས་གོང་ནས་གོང་དུ་འཕེལ་འགྲོ་གི་རེད། ཨེ་ནི་བསོད་ནམས་ཀྱི་ཚོགས་གོང་ནས་གོང་དུ་འཕེལ་བ་ཡིན་དུས་རྩ་ནས་དེ་ནི་བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་ཡོང་དུས། དེ་ནི་ང་རང་ཚོ་ཅིག་བསམ་པའི་དོན་ཐམས་ཅད་ཀྱང་ཡིད་བཞིན་དུ་འགྲུབ་ཐུབ་པ་དེ་འདྲ་ཡོང་གི་རེད། ཨེ་ནི་ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་འདིས་ད་ང་རང་ཚོ་སྐྱེ་བ་འདྲ་བོ་ཅིག་བརྗེས་ནས་ཕྱི་མ་ཉིང་མཚམས་སྦྱོར་བའི་གནས་སྐབས་དེ་ན་ཡང་དེ་ནི་ཨ་ནི་ངན་སོང་གསུམ་ལ་སྐྱེ་གི་མ་རེད་ལ། དེ་ནི་སྐྱེ་ཅིག་ད་བདེ་བ་ཅན་སོགས་དག་པའི་ཞིང་ཁམས་ལ་སོགས་པ་དེ་འདྲ་ལ་སྐྱེས་ན་ད་བཤད་མ་དགོས་པ་རེད་བ། དེ་ཙམ་མ་ཡིན་པ་ད་ཅིག་མངོན་མཐོ་ཨ་ནི་ལྷ་དང་མི་ལ་སོགས་པ་དེ་འདྲས་ཀྱི་ལུས་རྟེན་འདྲ་བོ་ཅིག་ལ་ལེན་པ་ཡིན་ན་ཡང་། དེ་ནི་ཅིག་ལུས་རྟེན་ལེན་སའི་ཡུལ་དེ། དེ་ནི་ཅིག་ནང་པ་སངས་རྒྱས་པའི་དེ་ནི་བསྟན་པ་དར་བའི་གནས་དེ་འདྲས་ཀྱི་ལུང་པ་ཡིན་པ་དང་། ཨ་ནི་ཕ་མ་དེ་ཚོ་ཀྱང་དེ་ནི་དཔེར་ན་དམ་པའི་ཆོས་ལ་འཇུག་མཁན་དེ་འདྲས་ཡིན་པ་དེ་འདྲས་ད་ཅིག་ལ་བརྟེན་ནས་དེ་ནི་རང་ཉིད་ཀྱང་སླར་ཡང་དེ་ནི་དལ་བརྒྱད་འབྱོར་10་ཚང་བའི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ་ནས་དེ་ནི་སླར་ཡང་དམ་པའི་ཆོས་སྒྲུབ་པའི་དེ་འདྲས་ཀྱི་གོ་སྐབས་ཤིག་འཕྲད་ཡོང་དུས། མདོར་ན་ང་ཚོ་འཁོར་བ་འདི་མཐའ་ཅན་དུ་བྱས་ནས་ཨ་ནི་མཐར་ཐུག་འབྲས་བུ་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་པ་དེ་འདྲས་ཡོང་གི་རེད་ཅེས་ནས་ཨ་ནི་ཕན་ཡོན་བརྒྱད་དེ་དེ་འདྲས་ཅིག་གསུངས་ཡོད་རེད། ད་བདུན་པ་གཏོང་ཐུབ་ཀྱི་དུས་བསྟན་པ་ནི་ཟེར། ད་དེ་ནི་སྐྱབས་འགྲོ་སྡོམ་པ་དེ་གཏོང་ཐུབ་ཀྱི་དུས་བསྟན་པ་ཟེར་དུས་ཙ་ནས་དེ་ནི་ད་ཅིག་ང་རང་ཚོ་གཏོང་བའི་དུས་དང་ཐོབ་པའི་དུས་བསྟན་པ་ཡིན་པ་རེད། རྒྱུ་འབྲས་དང་དཀོན་མཆོག་གསུམ་ལ་ལོག་ལྟ་སྐྱེས་པ་དང་། བསླབ་བྱ་ལས་འགལ་ན་སྡོམ་པ་གཏོང་བ་ཡིན་ལ། ངེས་འབྱུང་གི་བློས་སྐྱབས་སུ་འགྲོ་བའི་བསམ་པ་དང་བཅས། བླ་མ་དཀོན་མཆོག་གི་སྤྱན་སྔར་ཆོ་ག་སྦྱོར་བ་གསུམ་གྱི་མཐའ་ལ་སྡོམ་པ་ཐོབ་པ་བསྟན་པ་ཡིན་ནོ། ད་འདི་གཏོང་ཟེར་ཡ་དེ་ཐོག་མར་འདི་གཏོང་དེ་ལ་འགྲེལ་བཤད་དེ་སྐྱོན་འདུག་བ། ད་གཏོང་ཟེར་མཁན་འདི་དེ་ནི་ལས་རྒྱུ་འབྲས་ལ་ཡང་ལོག་ལྟ་སྐྱེ་ཡ། དེ་ནི་དཀོན་མཆོག་གསུམ་ལ་ལོག་ལྟ་སྐྱེས་པ། ཨ་ནི་ད་ཅིག་སྐྱབས་འགྲོ་བསླབ་བྱ་དེ་གས་ལས་འགལ་བ་ཡིན་ན་དེ་ནི་སྡོམ་པ་གཏོང་གི་རེད། སྡོམ་པ་གཏོང་བ་ཡིན་ལ་གཏོང་ཟེར། ཐོབ་དེ་ད་ཐོབ་ཡག་གི་དུས་ཚོད་དེ་ག་འདྲའི་ཅིག་རེད་ཟེར་ན། ངེས་འབྱུང་གི་བློས་ད་ཐོག་མར་ཅིག་ད་འཁོར་བ་ལས་ཐར་འདོད་ཀྱི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་དེ་ལྟ་བུ་སྐྱབས་སུ་འགྲོ་བའི་བསམ་པ་དང་བཅས། དེ་ནས་བླ་མ་དང་དཀོན་མཆོག་གི་རྟེན་གྱི་སྤྱན་སྔར། དེ་ནས་མཆོད་པ་ཕུལ། ཨ་ནི་ད་ག་ནང་བཞིན་གྱི་སྦྱོར་བ་གསུམ་གྱི་མཐའ་ལ། དེ་ནས་དཔེར་ན་ཨ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན་ལྟ་བུ་ཅིག་ཡིན་ན་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ཨ་ནི་ད་ཐོབ་སོང་བསམ་པ་ཅིག་བྱས་ནས། དེ་ནས་ཐབས་ཡིན་ནོ་ལེགས་སོ་བྱས་ནས་དེ་འདྲས་ཅིག་གསུངས་པའི་སྐབས་ལ། དེ་ནས་སྦྱོར་བ་གསུམ་གྱི་མཐའ་མ་དེ་ལ་ཡང་ད་རང་གི་རྒྱུད་ལ་ཡང་སྐྱབས་འགྲོ་སྡོམ་པ་ཐོབ་བྱུང་བསམ་པ་རེ་བ་ཅིག་གིས་ཨ་ནི་བསམ་པ་རེ་བ་ཅིག་སྐྱེས་པའི་སྐབས་ལ་ཨ་ནི་དེའི་སྐབས་ལ་སྡོམ་པ་ཐོབ་པ་རེད་བསྟན་པ་ཡིན་གསུངས་ཡིན་པ་འདྲ། སྡོམ་པ་ཐོབ་པ་བསྟན་པ་ཡིན་ནོ། ད་དེ་ནས་གཉིས་པ་ཉོན་མོངས་པ་སྤོང་བའི་ཚུལ་ཁྲིམས་ཀྱི་བསླབ་པ་ལ་བདུན་ཏེ། ད་ད་ལྟ་འདི་ཆོས་བཞིའི་ནང་ནས་དེ་ནི་ད་ཨ་ནི་ཐོག་མར་སྐྱབས་འགྲོ་དེ་ཚར་བྱས། ད་དེའི་ནང་ནས་གཉིས་པ་དེ་ཨ་ནི་ད་ཉོན་མོངས་པ་སྤོང་བའི་ཚུལ་ཁྲིམས་ཀྱི་བསླབ་པ་ལ་བདུན་ཏེ། ངོ་བོ་དང་། དབྱེ་བ་དང་། ཆོ་ག་དང་། བསྲུང་བྱ་དང་། ཕན་ཡོན་དང་། ཕྱིར་བཅོས་དང་། གཏོང་ཐུབ་ཀྱི་དུས་བསྟན་པའོ། སྤོང་སེམས་གཉེན་པོ་སྡོམ་པ་རིགས་བདུན་གང་། རྣམ་དག་ཞིང་ལས་ངེས་འབྱུང་བསམ་པ་ཡིས། བསླབ་ལས་མི་འདའ་ཡོན་ཏན་ཀུན་གྱི་རྟེན། ཉམས་ན་ཕྱིར་བཅོས་གཏོང་ཐུབ་དུས་ཤེས་བྱ། ཅེས་ད་ཉོན་མོངས་པ་སྤོང་བའི་ཚུལ་ཁྲིམས་ཀྱི་བསླབ་པ་གསུང་ཡ་འདི་ད་གཙོ་བོ་འདི་སོ་ཐར་གྱི་སྡོམ་པ་ལ་གསུང་གི་ཡོད་ས་རེད། དེ་ཡིན་དུས་བསླབ་པ་ལ་བདུན་ཏེ། ད་དེའི་ངོ་བོ་དང་ཡང་དེ་སྡོམ་པའི་ངོ་བོ་དང་དབྱེ་བ། ཆོ་ག་བསྲུང་བྱ། ཕན་ཡོན་དང་ཕྱིར་བཅོས་དང་གཏོང་ཐུབ་ཀྱི་དུས་བསྟན་པའོ། དང་པོ་ནི་ངེས་འབྱུང་གི་བསམ་པས་ཉེས་པ་མཐའ་དག་སྤོང་སེམས་ཀྱི་གཉེན་པོས་ཟིན་པའི་མཚན་ཉིད་ཅན་ཏེ། མདོ་རྩ་བ་ལས་འདིར་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་གསུངས་སོ། ད་འདི་ལ་ཡང་ཐོག་མར་སྡོམ་པ་ཁོ་རང་གི་ངོ་བོ་དེ་ག་རེ་རེད་ཟེར་ན། དེ་ནི་ངེས་པར་འབྱུང་བའི་དེ་ནི་བསམ་པས་ཀུན་ནས་བསླངས་ཏེ། ཨ་ནི་དེའི་ད་ཅིག་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྡོམ་པ་ག་རེ་ལེན་པ་ཡིན་ནའི། སོ་ཐར་རིགས་བདུན་གྱི་སྡོམ་པ་ག་རེ་ལེན་པ་ཡིན་ནའི། དེ་ལེན་པ་དེ་ཚུལ་བཞིན་དུ་བསྲུང་སྙམ་པ་ཅིག་བྱུང་བ་དེ་དེ་ནི་ཚུལ་ཁྲིམས་ཀྱི་ངོ་བོ་རེད་ཞེས་གསུངས་སོ། དེ་ཡང་ཐེག་དམན་བྱེ་བྲག་སྨྲ་བས་སྡོམ་པའི་ངོ་བོར་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་། ད་འདི་སྤྱིར་བཏང་གི་སྡོམ་པ་ཟེར་མཁན་འདི་ལ་ཨ་ནི་ཅིག་གྲུབ་མཐའ་སོ་སོ་ཟེར་ནས་མི་འདུག་ཨ་ནི་ཅིག་བཞེད་སྲོལ་འདྲ་པོ་འདྲ་མི་འདྲ་སྣ་ཚོགས་ཅིག་ཡོང་གི་ཡོད་ས་རེད། ཨ་ནི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་ཟེར་བྱས་ནས། ད་སྤྱིར་བཏང་ང་རང་ཚོ་འཇིག་རྟེན་མགོན་པོའི་དགོངས་པ་འདྲ་པོ་བྱས་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་བཞེད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་བ། དགོངས་གཅིག་གི་དེ་ཚོ་གསུང་སྟངས་བྱས་པ་ཡིན་ན། ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་། མདོ་སྡེ་པའི་སེམས་ཀྱི་རྒྱུད་འགྱུར་བའི་ཁྱད་པར་ཅན་དང་། ད་མདོ་སྡེ་པ་དེ་ཚོ་ང་རང་ཚོ་སེམས་ཀྱི་རྒྱུད་དེ་ལ་ཡ། སེམས་རྒྱུད་ལ་ཡ། དེ་ནི་ཁོ་རང་ཡ་ཨ་ནི་སྡོམ་པའི་ངོ་བོ་ལ་རྣམ་པར་འགྱུར་བསྡད་པ་ཅིག་གི་ད་སེམས་ཀྱི་རྒྱུད་ཅིག་ལ་ཡ་ཨ་ནི་སྡོམ་པའི་ད་སྡོམ་པ་ར་བ་དེ་དེ་བཞེད་ཀྱི་ཡོད་ས་རེད། དེ་བཞིན་ཐེག་ཆེན་སེམས་ཙམ་པའི་སྤོང་སེམས་རྒྱུན་ཆགས་ས་བོན་དང་བཅས་པ་དང་། ད་ཐེག་ཆེན་སེམས་ཙམ་པ་རྣམས་ཀྱིས་སྤོང་བའི་སེམས་པ། རྒྱུན་ཆགས་ས་བོན་དང་བཅས་པ་ཟེར་དུས། ད་སྤོང་བའི་སེམས་པ་དེ་རེས་འགའ་ཡོད་རེས་འགའ་མེད་པ་ལྟ་བུ་མ་ཡིན་པ། སྤོང་སེམས་ཁོ་རང་རྒྱུན་ཆགས་ནས་དེ་ནི་བས་དེ་ལ་ཡང་ས་བོན་དང་བཅས་པ་ཅིག་ཨ་ནི་ས་བོན་དེ་ཡོད་ན་དེ་ནི་མྱུ་གུ་ཡོང་གི་ཡོད་རེད་བ། དེ་ནང་བཞིན་ད་ཅིག་སྔ་མ་སྔ་མའི་ཕྱི་མའི་ཕྱི་མའི་ས་བོན་ལྟ་བུ་ཅིག་དང་། ཨ་ནི་དེ་འདྲའི་བྱས་ནས་རྒྱུན་ཆགས་ཅིག་ལ་ཡ་དེ་ནི་སྡོམ་པའི་ངོ་བོ་འདྲ་བོ་དེ་བཞེད་ཀྱི་རེད་གསུང་གི་ཡོད་པ་འདྲ། དབུ་མ་པའི་སྤོང་སེམས་མཚུངས་ལྡན་དང་བཅས་པར་འདོད་དོ། ད་འདི་སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་གསུང་ཡ་ཞིག་སྤྱོད་འཇུག་ནང་ལ་དེ་འདྲས་ཞིག་གསུངས་འདུག་བ། དེ་གསུང་གི་ཡོད་ས་རེད། ལྡན་པར་འདོད་དོ། གཉིས་པ་དབྱེ་བ་ནི། སོ་སོ་ཐར་པའི་སྡོམ་པ། ད་སོ་ཐར་གྱི་སྡོམ་པ་དེ་ལ་ཨ་ནི་སྡོམ་པ་ལེན་མཁན་གང་ཟག་རྟེན་གྱི་སྒོ་ནས་དབྱེ་ན། དེ་ནི་དགེ་སློང་ཕ་དང་མ་གཉིས་བྱས། དེ་ནི་དགེ་ཚུལ་ཕ་མ་གཉིས། ཨ་ནི་ད་ག་ནང་བཞིན་གྱི་དགེ་བསྙེན་ཕ་མ་གཉིས། ད་ནི་བ་ལོ་མ་དང་བཅས་རིགས་བདུན་ནམ། ད་དེའི་སྒང་ལ་ཡང་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དེ་བརྒྱབ་ཡིན་ན་བསྙེན་གནས་དང་བཅས་ཏེ་བརྒྱད་དོ། དེ་སོ་ཐར་རིགས་བརྒྱད་གསུངས་པ་ཡིན་ན་ནི་ད་བསྙེན་གནས་སྡོམ་པའི་བརྒྱད་ཡིན་པ་འདྲ། ངོ་བོའི་སྒོ་ནས་དབྱེ་ན་བ་ལོ་མ་དགེ་ཚུལ་གྱི་ནང་འདུ་བས། ད་ངོ་བོ་ཁོ་རའི་སྒོ་ནས་ཅིག་དབྱེ་ཡོང་པ་ཡིན་ན། ཨ་ནི་བ་ལོ་མ་ཟེར་མཁན་དེ་དགེ་ཚུལ་གྱི་སྡོམ་པའི་ནང་ལ་འདུ་གི་རེད། དེ་ཡིན་དུས་ཙང་ནས་ད་ཁྱིམ་པའི་ཕྱོགས་ཀྱི་གཉིས་དང་། རབ་བྱུང་ཕྱོགས་ཀྱི་གཉིས་ཏེ་བཞིའོ་ཟེར་དུས། ད་འདི་གསུང་གི་ཡོད་ས་རེད། ཁྱིམ་པ་ལ་དཔེར་ན་དགེ་བསྙེན་ཕོ་མོ་གཉིས་ལྟ་བུ་དང་། རབ་བྱུང་ལ་ཡ་དེ་ནི་དཔེར་ན་དགེ་སློང་ཕ་དང་མ་ལ་སོགས་པ་དེ་འདྲས་ཀྱི་ཕྱོགས་དེ་གཉིས་ཏེ་བཞིའོ། དེ་ཡང་སློབ་དཔོན་དབྱིག་གཉེན་གྱི་ཞལ་ནས། སོ་སོར་ཐར་ཞེས་བྱ་རྣམས་བརྒྱད། ཟས་སུ་རྣམ་པ་བཞི་ཡིན་ནོ་ཟེར་བ་ད་ལྟ་ཁྱིམ་པའི་ཕྱོགས་ཀྱི་གཉིས་དང་རབ་བྱུང་ཕྱོགས་ཀྱི་གཉིས་བྱས་ནས་ད་བཞི་ཡིན་གསུང་བ་དེ་ཡིན་པ་འདྲ་ཞེས་གསུངས་སོ། གསུམ་པ་ཆོ་ག་ནི་སོ་ཐར་གྱི་སྡོམ་པ་གང་ལེན་ཡང་རུང་། ད་སོ་ཐར་གྱི་སྡོམ་པ། སོ་ཐར་རིགས་བདུན་གྱི་སྡོམ་པ་ག་རེ་ལེན་གྱི་ཡིན་ནའི་གང་ཡིན་ནའི་ཁྱད་ཡོད་མ་རེད་གསུང་གི་ཡོད་རེད། གང་ལེན་ཡང་རུང་། ཡུལ་སྡོམ་པ་རྣམ་པར་དག་པའི་ཞིང་ལ་བརྟེན་ཏེ། ད་འདི་སོ་ཐར་གྱི་སྡོམ་པ་ལེན་སའི་རྟེན་འདི་ད་དཔེར་ན་མཁན་སློབ་སྤྱན་སྔར་ཇི་ལྟར་ཁས་བླངས་བཞིན་གསུངས་འདུག་བ། དེ་ཡིན་དུས་མཁན་པོ་དང་སློབ་དཔོན་ལ་སོགས་པ་ད་སྤྱིར་བཏང་གི་ཨེ་ནི་ད་ག་ནང་བཞིན་གྱི་དགེ་ཚུལ་སློང་གི་སྡོམ་པ་དེ་གའི་བཞེས་དུས། དེ་ནི་དེ་ལ་ཡ་ཅིག་གསང་སྟེ་སྡོམ་པ་དང་ད་དེ་འདྲས་ཀྱི་ཅིག་དགེ་འདུན་གྱི་འཁོར་ཚོགས་ཅིག་དགོས་ཀྱི་འདུག་བ། དེ་ཡིན་དུས་དེ་འདྲས་ཅིག་ཡུལ་ཕུན་སུམ་ཡུལ་དེ་གའི་ཚོགས་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། ཞིང་ལ་བརྟེན་ཏེ། ད་དེ་ནི་འཁོར་བ་ལས་ངེས་པར་འབྱུང་བའི་བསམ་པ་ཡིས་ཀུན་ནས་བསླངས་ཏེ། ད་སྡོམ་པ་ལེན་ཡག་གི་དེ་ཅིག་གནས་སྐབས་ཀྱི་རྐྱེན་སེལ་ཡག་དང་རིམ་གྲོ་ཙམ་གྱི་ཆེད་དུ་མ་ཡིན་པ། ད་དངོས་གནས་འཁོར་བ་འདི་ལས་ཐར་རོགས་བྱས་ན་འཁོར་བ་འདི་ལས་ངེས་པར་དུ་ཐར་བ་བྱེད་དགོས་དགོངས་པའི་དེ་ནི་ངེས་པར་འབྱུང་བའི་བསམ་པས་ཀུན་ནས་བསླངས་ཏེ། སྡོམ་པ་རྣམས་རིམ་བཞིན་བླང་བར་བྱ་དགོས་ཏེ་ཟེར། ད་འདི་རེད། ད་སྤྱིར་བཏང་གི་ང་རང་ཚོ་ད་ཅི་གོང་དུ་སྐྱབས་འགྲོ་སྡོམ་པའི་སྐབས་ལ་གསུངས་སོང་ང་། སྐྱབས་འགྲོ་སྡོམ་པ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཡིན། འོ་དེ་ཡིན་དུས་སྔོན་ལ་ཡང་སྐྱབས་འགྲོ་སྡོམ་པ་ལེན། ཨ་ནི་ད་དགེ་ཚུལ་སློང་གི་སྡོམ་པ་དེ་ཚོ་བཞེས་དུས་རིམ་པ་བཞིན་དུ་ལེན་དགོས་ཀྱི་འདུག་བ། དང་པོ་དགེ་བསྙེན་གྱི་སྡོམ་པ་དེ་ཚོ་ལེན། དེ་ནས་དགེ་བསྙེན་གྱི་སྡོམ་པ་ལེན་ནས་དེ་ནས་རབ་བྱུང་གི་སྡོམ་པ། ཨ་ནི་དེའི་རྗེས་ལ་ཡང་དེ་ནས་དགེ་ཚུལ་གྱི་སྡོམ་པ། དེ་ནས་དགེ་ཚུལ་གྱི་སྡོམ་པ་བཞེས་ནས་དགེ་སློང་གི་སྡོམ་པ་བཞེས་དགོས་ཀྱི་འདུག་བ། འོ་ད་དེ་ཚོ་ཅིག་ནམ་རྒྱུན་ང་རང་ཚོ་སྡོམ་པ་བླང་རིམ་གྱི་གོ་རིམ་ནང་བཞིན་བྱས་ནས་བླང་དགོས་ཀྱི་ཡོད་རེད་གསུངས་པ་ཡིན་པ་འདྲ། ཡོན་ཏན་འོད་ཀྱིས་མཛད་པའི་མདོ་རྩ་བ་ལས། དགེ་བསྙེན་ཉིད་དང་དགེ་ཚུལ་ཉིད་དང་། དགེ་སློང་ཉིད་དག་གིས་སྔ་མ་བསྙེན་པར་མ་རྫོགས་པ་ལ་ཕྱི་མ་མི་བྱའོ་ཞེས་གསུངས་སོ་ཟེར་བ་ད། བྱས་ཙང་ཅིག་སྔ་མ་སྔ་མའི་སྡོམ་པ་དེ་གས་དེ་མ་ལེན་པ་ལ་ཨ་ནི་ཕྱི་མ་ཕྱི་མའི་སྡོམ་པ་དེ་གས་ཀྱི་གཞི་རྟེན་འདྲ་པོ་རྨང་གཞི་འདྲ་པོ་ཆགས་ཀྱི་མེད་པ་རེད་བ། དེ་ཡིན་དུས་ཨ་ནི་རིམ་པ་བཞིན་དུ་ལེན་དགོས་ཀྱི་རེད་ཞེས་གསུངས་སོ། དེ་ཡང་ཁྱིམ་པའི་ཕྱོགས་མ་གཏོགས་རབ་བྱུང་གི་ཕྱོགས་ལ་མཁན་སློབ་ཀྱི་དགེ་འདུན་ལྔའམ་10་ཚོགས་སུ་ཚང་དགོས་ལ། ད་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་རིགས་པ་དེ་འདྲས་གནང་བ་ཡིན་ན་དེ་ལ་ཡང་དགེ་འདུན་གྱི་10་ཚོགས་ཟེར་མཁན་དེ་འདྲ་དང་ལྔ་ཚོགས་ཟེར་མཁན་དེ་དམིགས་བསལ་གྱི་དགོས་ཀྱི་མེད་པ་འདྲ། དེ་ནས་ཁྱད་པར་དགེ་སློང་གི་སྡོམ་པ་ལ་མངོན་གྱུར་10་དང་ལྡན་པར་བྱ་དགོས་ཏེ། ད་མངོན་གྱུར་10་དེ་འདི་འདྲས་ཅིག་གསུངས་ཡོད་ས་རེད། ལུང་ལས། སངས་རྒྱས་ཆོས་དང་དགེ་འདུན་དང་མཁན་པོ་སློབ་དཔོན། དེ་ནས་དཀོན་མཆོག་གསུམ་མངོན་དུ་གྱུར་པ། མཁན་པོ་དང་སློབ་དཔོན། ཨ་ནི་ཡུལ་མངོན་དུ་གྱུར་པ། དུས་མངོན་དུ་གྱུར་པ། ཚེ་མངོན་དུ་གྱུར་པ། སེམས་ཅན་མངོན་དུ་གྱུར་པ། ཡན་ལག་སྟེ་ཉེས་པ་ལྔ་དང་བྲལ་བའི་ཨ་ནི་བསྙེན་རྫོགས་འདུག་དགོས་ཀྱི་རེད་ཟེར། ཡོ་བྱད། ཨ་ནི་ད་ག་ནང་བཞིན་གྱི་བསྙེན་པར་རྫོགས་པའི་ཡོ་བྱད། དཔེར་ན་ཆོས་གོས་སྣམ་སྦྱར་ལ་སོགས་པ་དེ་གས་དེ་ཡོ་བྱད་དེ་གས་དེ་ཚང་དགོས་ཀྱི་ཡོད་རེད་བ། སྐྱེ་བ་གནས་པ་འགྱུར་བ་འཛིན་པ་སྟེ། རྟེན་གྱི་བར་ཆད་བཞི་དང་བྲལ་བ། ད་དེ་ཨ་ནི་གསང་སྟེ་སྡོམ་པ་དེ་ཚོ་བར་ཆད་བྲལ་གྱི་འདུག་བ། དེ་ཡིན་པ་འདྲ། དེ་བར་ཆད་བཞི་དང་བྲལ་བའི་ཡོངས་སུ་དག་པ་དང་། གསོལ་བ་དང་ལས་ནི་མངོན་སུམ་མོ། དེ་ནི་ཡར་གསོལ། ཨ་ནི་དེ་ལ་ཡར་དེ་ནི་ཅིག་ད་གསུང་གི་རྗེས་ཟློས་གནང་ནས་དེ་ནི་མཐར་སྡོམ་པ་ཐོབ་བྱུང་བསམ་པའི་འདུ་ཤེས་འདྲ་པོ་དེ་བཞག་ནས་མངོན་སུམ་མོ་ཞེས་གསུངས་སོ། བསྒྲུབ་བྱ་ཡང་ཚོགས་སུ་མ་ལོངས་པ་ཞིག་བསྒྲུབ་བྱ་ཡང་ཚོགས་སུ་མ་ལོངས་པ་ཞིག་དགོས་ལ། གལ་ཏེ་མང་པོ་དུས་གཅིག་ལ་བསྙེན་རྫོགས་བྱེད་ན། ཐག་པས་མཚམས་བཅད་དེ་ལས་བྱེད་པ་པོ་མཚམས་ནན་པར་བྱ་དགོས་ཏེ། ད་འདི་བསྒྲུབ་བྱ་མང་པོ་སྡེབ་གཅིག་ལ་ཡང་དེ་ནི་བསྙེན་རྫོགས་གནང་ཡ་དེ་དེ་འདྲའི་དགོས་པའི་སྐབས་ལ་དེ་ནི་ག་རེ་ཐག་པ་རེ་བོ་ཅིག་ཐིག་ཅིག་བསྐྱོན་ནས་ཅིག་གནང་གི་འདུག་བ། ད་དེ་ཡིན་པའི་གསུང་གི་ཡོད་པ་འདྲ། ལས་བྱེད་པ་པོ་མཚམས་ནན་པར་བྱ་དགོས་ཏེ་ལུང་ཞུ་བ་ལས། བཙུན་པ་གསོལ་བ་གཅིག་དང་ལས་གཅིག་གིས་གང་ཟག་བཞི་བསྙེན་པར་རྫོགས་པར་བགྱིས་ན་ལས་ཀྱང་བགྱིས་ལ། དགེ་སློང་དེ་དག་འདས་པ་དང་བཅས་པར་མི་འགྱུར་བ་མཆིས་སམ། ཨུ་པ་ལི་ཡོད་དེ་ལས་བྱེད་པ་པོ། ད་འོ་དེ་འདྲའི་ལས་ཡོང་གི་རེད་པས་ཟེར་ནས་ཡང་ཞུས་པའི་སྐབས་ལ་དེ་ནི་ཨུ་པ་ལི་ཟེར་དེ་འདྲ་གསུངས་པ་འདྲ་འདུག་བ། ཨུ་པ་ལི་ཡོད་དེ་ལས་བྱེད་པ་པོས་དགེ་སློང་གི་མཚམས་མནན་ཏེ་འདུག་ལ། གཉིས་ཀྱི་མཚམས། གཉིས་ནི་མཚམས་ཀྱི་ནང་ལ་བཞག་གཉིས་ནི་མཚམས་ཀྱི་ཕྱི་རོལ་དུ་བཞག་སྟེ་ལས་བྱེད་ནའོ་ཞེས་པ་ཞེས་12་ཀྱི་བར་དུ་གསུངས་སོ། ད་འདི་དགེ་ཚུལ་སློང་གི་སྡོམ་པ་སྒྲུབ་ཚུལ་གྱི་ཐོག་ནས་གསུང་གི་ཡོད་ས་རེད། འོ་ད་འདི་12་ཀྱི་བར་དུ་གསུངས་སོ། བཞི་པ་བསྲུང་བྱ་ནི། སྡོམ་པ་ཐོབ་པར་གྱུར་ནས་བཟུང་། དགག་པ་དང་སྒྲུབ་པའི་བསླབ་བྱ་གཉིས་ལས་མི་འདའ་བ། གཡག་རྔའི་རྩེ་མོ་ལྟར་བསྲུང་དགོས་ལ་ཟེར། ད་སྤྱིར་བཏང་གི་སོ་ཐར་རིགས་བདུན་གྱི་སྡོམ་པ་ག་འདྲས་ཅིག་བཞེས་པ་ཡིན་ནའི། ཨ་ནི་གང་སྡོམ་པ་བླངས་བཞག་པའི་དེ་ལ་ཡང་དེ་ནི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་བྱས་ནས། ད་ང་རང་ཚོ་སྐྱབས་འགྲོ་སྡོམ་པའི་སྐབས་ལ་ཡོང་གི་འདུག་བ། དེ་ཡིན་དུས་བྱས་ན་དགག་པའི་བསླབ་བྱ་ཟེར་དུས་ཙང་ནི་བྱེད་མི་རུང་བ་དེ་གས་དེ་དགག་པའི་བསླབ་བྱ་བྱས། ཨ་ནི་ངེས་པར་དུ་བྱེད་དགོས་པ་དེ་གས་ཀྱི་རིགས་དེ་སྒྲུབ་པའི་བསླབ་བྱ་བྱས་ནས། དེ་ཡིན་དུས་དགག་སྒྲུབ་ཀྱི་བསླབ་པ་གཉིས་ལས་མི་འདའ་བ། གཡག་རྔའི་རྩེ་མོ་ལྟར་བསྲུང་དགོས་ལ་ཟེར་དུས། དེ་ནི་གཡག་གི་རྔ་མའི་རྩེ་མོ་དེ་གཅིག་དེ། གཡག་དེ་ཁོ་རང་གི་དེ་ཅིག་ཚེར་མ་ལ་སོགས་པ་དེ་འདྲས་དང་། ཨ་ནི་ཅིག་ས་དེ་འདྲས་ལ་ཡ་ཅིག་རྩྭ་ཡོད་ས་དེ་འདྲས་ལ་ཡ་ཚེར་མ་རྔ་མ་དེ་དེ་ལ་ཐོགས་འགྲོ་གི་རེད་བསམ་ནས། དེ་ནི་རྔ་མ་དེ་དཔེ་ཞེ་དྲག་གི་བག་ཡོད་འདྲ་པོ་བྱས་རྗེས་སྲུང་གི་ཡོད་ས་རེད་བ། དེ་ནང་བཞིན་སྲུང་དགོས་ལ་ཟེར། ད་འདི་དཔེ་ཅིག་བྱས་ནས་དཔེ་བྱས་ནས་གསུང་གི་འདུག་བ། གཡག་རྔའི་རྩེ་མོ་ལྟར་སྲུང་དགོས་ལ། དང་པོ་ནི་མངོན་པ་མཛོད་ལས། སྤང་བྱ་ལྔ་བརྒྱད་བཅུ་དང་ནི། ཐམས་ཅད་སྤོང་བར་ནུས་པ་ལས། སྤང་བྱ་ལྔ་བརྒྱད་བཅུ་དང་ནི་གསུང་ཡ་དེ། ད་ལྔ་གསུང་ཡ་དེ་ཕལ་ཆེར་དགེ་བསྙེན་གྱི་སྡོམ་པ་ལ་གསུང་གི་ཡོད་ས་རེད། དེ་ནི་དགེ་བསྙེན་གྱི་སྡོམ་པ་དེ་ལ་ཡ་དེ་ནི་རྩ་བ་བཞི་དང་ཆང་དང་བཅས་པ་དེ་འདྲའི་ལྔ་སྤང་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ དེ་འདྲ་གསུང་གི་མེད་འགྲོ། ད་ནི་བརྒྱད་ཟེར་མཁན་དེ་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་ལྟ་བུ་ད་དེ་འདྲ་ཡིན་པ་འདྲ། དེ་ནི་10། ད་ཅིག་མི་དགེ་བ་10་སྤོང་ཡག་ལ་སོགས་པ་དེ་འདྲ་མིན་འགྲོ། 10་དང་ནི། ཐམས་ཅད་སྤོང་བར་སྨོས་པ་ལས། དགེ་བསྙེན་དང་ནི་བསྙེན་གནས་དང་། དགེ་ཚུལ་ཕྱེད་དང་བ་དང་དེ་10། དགེ་ཚུལ་ལ་གོ་གི་ཡོད་ས་རེད། དགེ་ཚུལ་གྱི་རགས་པ་10་གསུང་ཡ་ཡོད་རེད་བ། འོ་དེ་གསུང་གི་ཡོད་ས་རེད། 10་དང་ནི་ཐམས་ཅད་སྤོང་བར་སྨོས་པ་ལས་གསུང་ཡ་དེ་ད་དེ། དགེ་བསྙེན་དང་བསྙེན་གནས་བརྒྱད་དེ་བསྙེན་གནས་བྱས། དེ་ནི་དགེ་ཚུལ་དེ་10་བྱས། ཨ་ནི་ཐམས་ཅད་སྤོང་བ་ཟེར་མཁན་དེ་དགེ་སློང་ལ་གོ་གི་ཡོད་ས་རེད། དགེ་སློང་ཉིད་ཅེས་གསུངས་སོ། གཉིས་པ་སྒྲུབ་པའི་བསླབ་བྱ་ལ་ཟེར། ད་སྒྲུབ་པའི་བསླབ་བྱ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ནི་གཤེ་བ་ལ་སླར་མི་གཤེ་བ་ཟེར། ད་དགེ་སྦྱོང་གི་ཆོས་བཞི་གསུང་ཡག་དེ་རེད་བ། དེ་ཡིན་དུས་མི་གཞན་གྱིས་རང་ཉིད་ལ་ཚུར་གཤེ་བ་བྱས་ན་སླར་དེ་ལ་ཕར་མི་གཤེ་བ་དང་། དེ་བཞིན་དུ་ཁྲོ་བ་ལ་སླར་མི་ཁྲོ་བ། ཨ་ནི་བརྡེག་པ་ལ་སླར་མི་བརྡེག་པ། མཚང་འབྲུ་བ་ལ་སླར་ལན་མི་བྱེད་པ་རྣམས། ད་མཚང་འབྲུ་བ་ཟེར་མཁན་དེ་གཅིག་སྟེ། སྐྱོན་གྱི་མཚང་འབྲུ་བ་ལ་སོགས་པ་དེ་འདྲ་བྱས་པ་དེ་ཚོ་ལ་མི་གཞན་གྱིས་རང་ལ་སྐྱོན་མཚང་འབྲུ་བ་ལ་སོགས་པ་བྱས་ན་ཡང་དེ་ལ་ཡང་ཕར་ལན་ཡང་མཚང་འབྲུ་ཡག་ལ་སོགས་པ་དེ་འདྲ་མི་བྱེད་པ། དེ་ཡིན་དུས་ལན་མི་བྱེད་པ་རྣམས་དགེ་སྦྱོང་གི་ཆོས་བཞི་དང་། མདོར་བསྡུས་པ་ལས་དེ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཕྱག་དར་ཁྲོད་དང་ཙོག་པུ་བ། ཆོས་གོས། གསུམ་པ་ཤིང་དྲུང་པ། སྟན་གཅིག་པ་དང་བྱི་བཞིན་གནས། དུར་ཁྲོད་བླ་གབ་མེད་པ་དང་། དགོན་པ་བ་དང་བསོད་སྙོམས་ཏེ། ཐུབ་པ་ཞི་བའི་ཐུགས་མངའ་བའི། སྦྱངས་པ་12་འདི་དག་གསུངས་ཟེར། ད་སྤྱིར་བཏང་གི་ད་འདི་གས་དེ་ད་སྒྲུབ་པའི་བསླབ་བྱ་འདྲ་བོ་རེད་བ། དེ་ཡིན་དུས་དེ་ནི་ད་ཅིག་དགེ་ཚུལ་སློང་གི་སྡོམ་པ་འདྲ་བོ་ཞུས། ད་དེ་འདྲའི་གནང་ཚར་བའི་རྗེས་ལ་དེ་ནི་ཅིག་གཙོ་བོ་དེ་འདོད་ཆུང་ཆོག་ཤེས་པ་དེ་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་ཟས་དེ་ཡིན་ནའི་བསོད་སྙོམས་ཀྱི་ཟས་ལ་བརྟེན་དགོས་ཡ་དང་། ཨ་ནི་ཅིག་དེ་ནས་ཅིག་ཕྱག་དར་ཁྲོད་ཟེར་དུས་ད་ན་བཟའ་དེ་ཚོ་ཡིན་ནའི་ཅིག་ད་མི་ཡིས་གཡུག་བཞག་པ་རེད་བ། དེ་འདྲས་རེད་བ། ཕྱག་དར་ཁྲོད་ཟེར་ན་ད་གད་སྙིགས་ལ་སོགས་པ་དེ་འདྲས་ཀྱི་དཀྱིལ་ནས་ཚུར་བསྒྲུགས་ནས་མཆོད་ཡ་དེ་འདྲས་ཡིན་པ་འདྲ། ཨ་ནི་ཙོག་པུ་བ་ཟེར་དུས་རྩ་ནས་མཚན་མོ་མ་ཟིན་པ་བྱས་ནས་དེ་ནས་ཙོག་པུ་བྱས་ནས་བཞུགས་ཡ་དེ་འདྲས་ཀྱི་ད་སྦྱང་ཡོན་12་ཀྱི་ནང་གི་ད་དེ་འདྲས་ཀྱི་ཉམས་ལེན་དེ་འདྲས་ཡོད་ས་རེད། ཨ་ནི་ཆོས་གོས་གསུམ་པ་ཟེར་དུས་རྩ་ནས་དེ་ནི་གོས་ཡིན་ནའི་ཅིག་ད་རང་གི་ད་དགེ་སློང་གི་ཆོས་གོས་རྣམ་པ་གསུམ་དེ་མ་གཏོགས་པའི་གཞན་དག་གི་ཅིག་གོས་མང་པོ་དེ་འདྲས་མ་ཉར་བ་དེ་འདྲས་ཅིག་དགོས་ཀྱི་ཡོད་ས་ཡིན་པ་རེད། ཆོས་གོས་གསུམ་པ་དང་ཤིང་དྲུང་པ། ཨ་ནི་ཤིང་དྲུང་པ་ཟེར་མཁན་དེ་ཚོ་ཡང་ཅིག་དེ་འདྲའི་སྔ་མོ་ད་ནི་དགེ་སློང་དང་དེ་འདྲའི་པའི་དེ་ནི་ཤིང་དེ་འདྲའི་ཆེན་པོ་དེ་འདྲའི་ཤིང་སྡོང་དེ་འདྲའི་གི་འོག་ལ་བཞུགས་བསྡད་ཀྱི་ཡོད་ས་རེད་བ། ཤིང་དྲུང་པ་དང་། སྟན་གཅིག་པ་དང་ཟེར་དུས་རྩ་ནས་དེ་ནི་ཨ་ནི་ཅིག་ང་རང་ཚོ་བཞུགས་གདན་དེ་གཅིག་མ་གཏོགས་ད་དཔེ་ཅིག་ཉལ་ས་རེད་བ། དེ་འདྲའི་རྒྱ་ཆེན་པོ་དེ་འདྲའི་ཉལ་ཁྲི་ལྟ་བུ་ཆེན་པོ་མ་ཡིན་པ་སྟན་གཅིག་པ་དང་། བྱི་བཞིན་གནས་ཟེར་དུས་རྩ་ནས་དེ་ནི་ཁོ་རང་བཞུགས་སའི་ས་ཆ་ག་འདྲའི་ཅིག་ཡོད་པ་ཡིན་ནའི་དེ་ལ་ཡང་ཅིག་དེ་ཞིབ་པོ་ཞིབ་པོ་བཟོ་བཅོས་འདྲ་པོ་རྒྱབ་མ་དགོས། ཁོ་རང་ལ་རང་བཞིན་ག་འདྲའི་ཡོད་པ་ཡིན་ནའི་དེ་ག་ཞུ་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྐབས་རེ་དུར་ཁྲོད་ཀྱི་གནས་དེ་འདྲའི་ལ་ཨ་ནི་བཞུགས་ཀྱི་ཡོད་ས་རེད་བ། ཨ་ནི་དུར་ཁྲོད་དང་། བླ་གབ་མེད་པ་ཟེར་དུས་རྩ་ནས་དེ་ནི་ཐོག་ཁའི་སྒང་ལ་ཡང་ཅིག་ད་ཐོག་མེད་བསྡད་མཁན་གྱི་དེ་འདྲའི་གི་བླ་གབ་མེད་པ་དེ་འདྲའི་ལ་བཞུགས་ཀྱི་ཡོད་ས་རེད། དགོན་པ་བ་དང་ཟེར་དུས་ད་དགོན་པ་ཟེར་མཁན་འདི་སྤྱིར་བཏང་གི་ང་རང་ཚོ་གྲོང་དང་དགོན་པ་ཟེར་དུས་རྩ་ནས་དེ་ནི་ཨ་ནི་ཅིག་གྲོང་ནས་ཨ་ནི་ད་ག་རེ་ཟེར་བ་རེད། རྒྱང་གྲགས་གཅིག་གི་ས། ད་དེ་འདྲའི་གི་ས་བ་ཅིག་གྲོང་དང་བར་ཐག་རིང་པོ་བྱས་ཏེ་གནས་དབེན་པ་དེ་འདྲའི་ལ་བཞུགས་ཡ་དེ་ལ་ཡང་དགོན་པ་བ་དང་བསོད་སྙོམས་ཏེ་ཟེར། ད་དེ་ཚོ་དེ་འདྲའི་གི་ད་འཚོ་བའི་དེ་ཡིན་ནའི་ཅིག་ད་གཞན་གྱི་བསོད་སྙོམས་ཙམ་ལ་བརྟེན་ནས་བཞུགས་བསྡད་པ་དེ་འདྲའི་བསོད་སྙོམས་ཏེ། ཐུབ་པ་ཞི་བའི་ཐུགས་མངའ་བའི། སྦྱངས་པ་12་འདི་དག་གསུངས། ད་ཐུབ་པ་རྫོགས་པའི་སངས་རྒྱས་ཨ་ནི་ཞི་བའི་ཐུགས་མངའ་བ་དེ་ཨ་ནི་སྦྱངས་པའི་ཡོན་ཏན་12་འདི་དག་ལ་གནས་དགོས་པ་ཅིག་གསུངས་ཡོད་རེད་ཟེར། ད་དེ་ཅེས་པ་ལྟར་ཉམས་སུ་ལེན་པ་དང་གསུངས་རེད། དེ་ནི་འདུལ་བ་ལུང་ལས་གསུངས་རེད་ཡང་། འདུལ་བ་ལུང་ལས་རབ་བྱུང་གསོ་སྦྱོང་བཞི་དང་ནི། ད་འདི་འདུལ་བ་གཞི་17་གསུང་ཡ་དེ་གསུང་གི་ཡོད་ས་རེད། རབ་བྱུང་གི་གཞི་དང་གསོ་སྦྱོང་གི་གཞི་དང་། དགག་དབྱེའི་གཞི་དང་དབྱར་གནས་ཀྱི་གཞི་དང་། དེ་ནི་ཀོ་ལྤགས་ཀྱི་གཞི་དང་། སྨན་གྱི་གཞི་དང་། གོས་ཀྱི་གཞི་དང་། སྲ་བརྐྱང་གི་གཞི་དང་། ཀོ་ཤམ་བི་དང་། ཀོ་ཤམ་བིའི་གཞི་དང་། ལས་ཀྱི་གཞི་དང་། དམར་སེར་ཅན་གྱི་གཞི་དང་། གང་ཟག་གི་གཞི་དང་། ཨ་ནི་སྤོ་བའི་གཞི་དང་། གསོ་སྦྱོང་གི་གཞི་བཞག་པ་དང་། གནས་མལ་དང་ནི། གནས་མལ་གྱི་གཞི་དང་། རྩོད་པའི་གཞི་དང་། དགེ་འདུན་གྱི་དབྱེན་རྣམས་བསྡུས་པ་ཡིན་ཞེས་གཞི་17དུ་གསུངས་ཤིང་། ད་འདུལ་བ་གཞི་17གསུང་ཡ་འདི་ད་འདུལ་བའི་བརྗོད་བྱའི་ནང་ནས་གསུང་གི་ཡོད་པ་རེད་བ། ད་འདི་ཡིན་དུས་ད་སྤྱི་བཏང་གི་གཞི་17དེའི་ནང་ནས་མང་ཁག་ཅིག་ནི་ཨ་ནི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་བསྟན་པ་ཡིན་པ་འདྲ། ད་དེ་ནས་ཁག་ཅིག་ནི་སྡོམ་པ་དེ་མི་ཉམས་པར་སྲུང་བར་བྱེད་ཡག་གི་ཐབས་ཀྱི་ཐོག་ལ་ཡང་ནི་གསུང་གི་ཨ་ནི་དེ་གཞི་17དེའི་ཐོག་ནས་གསུང་གི་ཡོད་ས་རེད། ཨ་ནི་ཁ་ཤས་ནི་ང་རང་ཚོ་སྡོམ་པ་ཉམས་པ་ལ་སོགས་པ་དེ་འདྲའི་བྱུང་ན་ཕྱིར་བཅོས་བྱེད་ཡག་གི་ཐོག་ནས་དེ་ནི་ཐབས་ལམ་དེ་འདྲ་ཞིག་གསུང་དུས་གཞི་17དུ་གསུངས་ཤིང་། ལས་ཀྱི་དབྱེ་བ་101སྟེ་ཟེར། ད་འདུལ་བའི་ལས་ཀྱི་དབྱེ་བ་101ལ་སོགས་པ་དེ་འདྲས་ཡོད་པ་ཡིན་པ་འདྲ། ལས་བརྗོད་པ་མེད་པའི་གསོལ་བ་འབའ་ཞིག་པ་24། ཨ་ནི་ལས་ལ་ཡང་བརྗོད་པ་མེད་པའི་གསོལ་བ། གསོལ་བ་ཟེར་མཁན་དེ་ཞུ་བ་རེད་བ། གསོལ་བ་ཞུ་བ་དེ་འདྲས་ཅིག་གི་24ཡོད་པ་ཡིན་པ་འདྲ། གསོལ་བ་དང་ལས་བརྗོད་པ་གཅིག་སྟེ། གསོལ་བ་དང་གཉིས་ཀྱི་ལས་ཞེ་བདུན། ད་བསྡོམས་པས་47ཡོད་པ་འདྲ། གསོལ་བ་དང་ལས་བརྗོད་པ་གསུམ་བཞི་ལས་30འོ། སྤྱིར་འདུལ་བའི་ལུགས་ལ་མར་ངོ་སྔོན་དུ་འགྲོ་བའི་དུས་ཚིགས་དབྱེ་བ་བཞི་ཡོད་དེ། དང་པོ་ཕྱག་དར་ཁྲོད་པའི་གོས་ངོ་ཤེས་པའི་ཕྱིར། ཕྱག་དར་ཁྲོད་པའི་གོས་ངོ་ཤེས་པའི་ཕྱིར་གསུམ་དུ་ཕྱེ་བ་ནི། སྟོན་ཟླའི་ཚེས་16ནས་བཟུང་ཟླ་བ་བཞི་དགུན་གྱི་དུས། དེ་ནས་རིམ་བཞིན་ཟླ་བ་བཞིར་དཔྱིད་དང་དབྱར་ཡིན་ནོ། གཉིས་པ་འཇིག་རྟེན་ཡོངས་གྲགས་དང་བསྟུན་ནས་བཞིར་ཕྱེ་བ་ནི། ད་སྤྱིར་བཏང་ང་རང་ཚོ་འདུལ་བའི་ཅིག་དུས་ཚིགས་ཟིན་སྟངས་དེ་ཏོག་ཙམ་ཅིག་ང་རང་ཚོ་འཇིག་རྟེན་ཡོངས་གྲགས་དང་ཏོག་ཙམ་མ་མཐུན་པ་འདྲ་པོ་ཡོད་པ་ཡིན་ས་རེད། ཡིན་ནའི་འཇིག་རྟེན་ཡོངས་གྲགས་དང་བསྟུན་ནས་བཞིར་ཕྱེ་ན་ག་རེ་ཟེར་ན། དགུན་ཁ། དཔྱིད་ཀ། དབྱར། སྟོན་རེ་རེ་བཞིན་ཟླ་བ། ཟླ་བ་དེ་ལ་ཡང་དེ་ནི་ར། དགུན་ར་བ་དང་དཔྱིད་ར་བ་ཟེར་འགྲོ་དེ་ར་ཟེར་གྱི་ཡོད་སྦྱར་གྱི་ཡོད་ས་རེད། དགུན་ར་བ། དཔྱིད་ར་བ། དབྱར་ར་བ་དེ་འདྲས་བྱས་ནས་དེ་ནི་ཡང་ཨེ་ནི་དགུན་འབྲིང་དང་དཔྱིད་འབྲིང་དང་དབྱར་འབྲིང་དེ་འདྲས་ཅིག་གི་ར་དང་འབྲིང་ཨེ་ནི་ཐ། དགུན་ཐ་མ་དང་དཔྱིད་ཐ་མ་ལ་སོགས་པ་དེ་འདྲས་ཀྱི་འབྲིང་ཐ་གསུམ་ཡོད་དོ་ཞེས། ད་འདི་གས་ཀྱི་འདུལ་བའི་ད་ཅིག་ག་རེ་ཟེར་དགོས་རེད། དུས་ཚོད་བརྩི་སྟངས་ཀྱི་ཐོག་ནས་གསུང་གི་ཡོད་པ་འདྲ། གསུམ་ཡོད་དོ། གསུམ་པ་སྔར་བཤད་པ་ནི་དགུན་ཟླ་བ་བཞི། དཔྱིད་ཟླ་བ་བཞི། དབྱར་ཟླ་བ་བཞི་གསུངས་རེད། ད་ཟླ་བ་བཞི་བཞི་གཅིག་བཞི་གསུམ་12རེད་བ། ཟླ་བ་བཞི། དྲུག་པའི་ཚེས་16གི་ཉིན་ཞག་གཅིག་དབྱར་ཐུང་ངུའི་དུས་དང་། དེ་ནས་ཟླ་བ་གསུམ་ལ་ཞག་གཅིག་གིས་མ་ལོངས་པ་ནི། ཞག་གཅིག་གིས་མ་ལོངས་པ་ནི་དབྱར་རིང་པོའི་དུས་སོ། བཞི་པ་གསོ་སྦྱོང་14པ་ངོས་ཟིན་པའི་ཆེད་དུ་དྲུག་ཏུ་ཕྱེ་བའི་དགུན་སྟོད་དགུན་སྨད་དཔྱིད་སོ་ག་དབྱར་སྟོན་བཅས་ལ་ཟླ་བ་གཉིས་རེ་སྟེ། ཟླ་བ་ཕྱེད་གཉིས་འདས་ཤིང་ཕྱེད་ལུས་པ་ན། ཞག་མི་ཐུབ་པ་གཅིག་དོར་བས་ལོ་རེ་ལ་14པ་དྲུག་དང་15པ་18འབྱུང་ངོ་། ད་གསོ་སྦྱོང་14པ་དྲུག་ཡོང་གི་ཡོད་རེད། དེ་གསོ་སྦྱོང་15པ་18འབྱུང་གི་ཡོད་རེད་གསུང་གི་ཡོད་ས་རེད། འབྱུང་ངོ་། ད་བཀྲ་ཤིས་དང་ཟེར་དུས་ད་གསོ་སྦྱོང་དེ་ལ་ད་སྤྱིར་བཏང་ང་རང་ཚོ་ཟླ་རེ་ཟླ་བ་ཟླ་བ་ལ་ཡ་དེ་ཟླ་བའི་ཁོ་རང་གསོ་སྦྱོང་གནང་ཡ་དེ་མ་ཡིན་པའི་ཨེ་ནི་ཡང་བཀྲ་ཤིས་པའི་གསོ་སྦྱོང་ཟེར་མཁན་དེ་འདྲའི་ཚོགས་ཡག་ཡོད་པ་ཡིན་པ་འདྲ། བཀྲ་ཤིས་པའི་གསོ་སྦྱོང་དང་། གནོད་པ་ཞི་བའི་ཆེད་དུ་གསོ་སྦྱོང་ཚོགས་ཡག་དང་། དགེ་འདུན་བྱེ་བ་འདུས་པའི་གསོ་སྦྱོང་ལ་དུས་ངེས་མེད་ཡིན་ནོ། དགེ་འདུན་གཅིག་ཁ་ཁ་སོ་སོ་བྱེ་བ་དེ་འདྲའི་ཚུར་བསྡུ་ཡག་གི་ཆེད་དུ་ཡང་གསོ་སྦྱོང་དེ་འདྲ་གནང་དགོས་ཀྱི་ཡོད་ས་རེད་བ། དེ་འདྲའི་དེ་ལ་དེ་ནི་དུས་ལ་ཡང་ཏན་ཏན་གྱི་མཐའ་གཅིག་ཏུ་གསོ་སྦྱོང་14 15ཟེར་ནས་ངེས་པ་གང་ཡང་ཡོད་མ་རེད། ཨེ་ནི་དགོས་པ་ཁོ་རང་ལ་གཟིགས་ནས་གནང་དགོས་ཀྱི་རེད་གསུང་གི་ཡོད་ས་མི་འདྲ། ངེས་མེད་ཡིན་ནོ། ལྔ་པ་ཕན་ཡོན་བསྟན་པ་ནི་ཟེར། ད་སོ་ཐར་གྱི་སྡོམ་པ་དེ་ཐོབ་པའི་ཕན་ཡོན་འདི་གསུང་གི་ཡོད་ས་རེད། ཕན་ཡོན་བསྟན་པ་ནི། ཚུལ་ཁྲིམས་མ་ཉམས་པས་ཚེ་འདིར་བདེ་བ་དང་། ཕྱི་མ་མཐོ་རིས་སུ་སྐྱེ་ཞིང་། མཐར་བྱང་ཆུབ་ཀྱི་ཡོན་ཏན་ཀུན་གྱི་གཞི་རྟེན་བྱེད་པ་ཡིན། ད་འདི་ཚུལ་ཁྲིམས་མ་ཉམས་པ་བྱུང་ན་ང་རང་ཚོ་རང་ཉིད་ཚེ་འདི་ལ་ཡིན་ནའི་རང་ཅིག་ཚངས་པར་སྤྱོད་པའི་ཚེ་མཐར་ཕྱིན་པ་དེ་འདྲ་བྱུང་བ་ཡིན་ན། དེ་ནི་དངོས་གནས་ཀྱི་ཅིག་རང་ཉིད་ལུས་དང་སེམས་གང་གི་ཐོག་ནས་ལུས་བདེ་སེམས་བདེ་ཡོང་ཐུབ་ཡག་ ཚེ་འདི་ལ་ཡང་བདེ་བ་ཕུན་སུམ་ཚོགས་པ། ཨ་ནི་ཅིག་ད་ཚུལ་ཁྲིམས་ལྡན་པ་དེ་ལ་ཡང་དེ་ནི་དཔེར་ན་ཅིག་ཀླུ་གདུག་པ་ཅན་དེ་འདྲས་ཀྱིས་གནོད་པ་བྱེད་ཀྱི་མ་རེད་གསུང་ཡ་དེ་འདྲས་ཅིག་ཡོད་པ། ཇི་ལྟར་ཁྲོ་གཏུམ་ཀླུ་ཆེན་ནག་པོ་ཡང་། ཚུལ་ཁྲིམས་ལྡན་ལ་གནོད་ཅིང་འཚེ་མི་འགྱུར་ཟེར། འོ་ད་དེ་འདྲས་ཀྱིས་དཔེར་ན་ཀླུ་གདུག་པ་ཅན་ལ་སོགས་པ་དེ་འདྲས་ཀྱིས་ཀྱང་གནོད་པ་བྱེད་མ་ཐུབ་པ་དེ་འདྲས་ཡོང་གི་རེད་གསུང་ཡ་འདུག་ག། དེ་ཡིན་དུས་དེ་ནི་འདི་བདེ་བ་ཕྱི་མ་བདེ་བ། དེ་ནི་དཔེར་ན་ད་རེས་ཚུལ་ཁྲིམས་ཡང་དག་པར་བསྲུངས་པ་ལ་བརྟེན་ནས་ཕྱི་མ་མཐོ་རིས་ལྷ་མིའི་ལུས་རྟེན་ལ་སོགས་པ་དེ་འདྲས་ལ་སྐྱེ་ཐུབ་པ་དང་། ཨེ་ནི་དེ་འདྲས་ཀྱི་ལུས་རྟེན་བཟང་པོ་དེ་བརྒྱུད་ནས་མཐར་བླ་ན་མེད་པའི་བྱང་ཆུབ་ཀྱི་ཡོན་ཏན་ཀུན་གྱི་གཞི་རྟེན་བྱེད་པ་ནི། རང་དོན་གྱི་བློས། ད་རང་དོན་གཉེར་གྱི་བློས་ད་ཅིག་རང་གཅིག་པུ་ཞི་བདེ་དོན་གཉེར་གྱི་བློས་ཐེག་དམན་གྱི་ལམ་ལྟར་ཉམས་སུ་བླངས་ན་དགེ་སྦྱོང་གི་ཚུལ་གྱི་འབྲས་བུ་བཞི་ཐོབ་པར་འགྱུར་ཏེ། ཐེག་དམན་གྱི་ལམ་ད་ག་རེ་ཟེར་བ་རེད། རང་ཞི་བདེ་དོན་གཉེར་གྱི་ཆེད་དུ་དེ་འདྲའི་གཅིག་གི་ཐོག་ནས་ཚུལ་ཁྲིམས་བསྲུངས་པ་ཡིན་ནའི་ཨེ་ནི་དེ་ལ་ཡང་དགེ་སྦྱོང་གི་འབྲས་བུ་བཞི་ཐོབ་ཐུབ་པ་རེད་གསུངས་འདུག། ཡུམ་རྒྱས་པ་ལས། ད་འབུམ་གྱི་ནང་ནས་གསུངས་པ་ཡིན་གྱི་རེད་བ། ཡུམ་རྒྱས་པ་ལས། རྣམ་པར་གྲོལ་བའི་ཡེ་ཤེས་མཐོང་བས་འཇིག་ཚོགས་ལ་ལྟ་བ་དང་། ཐེ་ཚོམ་དང་ཚུལ་ཁྲིམས་དང་། བརྟུལ་ཞུགས་བསྙེམས་པའི་ཀུན་ཏུ་སྦྱོར་བ། སྲིད་པ་ཀུན་སྦྱོར་ཉོན་མོངས་འཆིང་བ་བཅུ་གསུང་ཡ་ཅིག་ཡོད་པ་དེ་ཡིན་པ་འདྲ། ད་ཐེ་ཚོམ་དང་ཚུལ་ཁྲིམས་དང་། དེ་འདྲས་ཀྱི་བརྟུལ་ཞུགས་བསྙེམས་པ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མི་འགྲོ། དེ་འདྲའི་བརྟུལ་ཞུགས་བསྙེམས་པ། ཀུན་ཏུ་སྦྱོར་བ་གསུམ་སྤོང་བར་འགྱུར་ཏེ། གང་ཟག་འདི་ནི་རྒྱུན་དུ་ཞུགས་པ་ཞེས་བྱའོ་ཟེར། ད་དཔེར་ན་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་། འབྲས་གནས་དགྲ་བཅོམ་ཟེར་གྱི་ཡོད་རེད་པ། དེའི་ནང་ནས་དེ་ནི་རྒྱུན་དུ་ཞུགས་པ་ཟེར་མཁན་འདིའི་འབྲས་བུ་ཐོབ་ཀྱི་རེད། དེས་བསྒོམས་པའི་ལམ་བསྒོམས་ནས་ཟེར། ད་འདི་རྒྱུན་ཞུགས་ཀྱི་ལམ་ལ་ཞུགས་ནས་ལམ་བསྒོམས་ཡོང་དུས་འདོད་པའི་འདོད་ཆགས་དང་། ད་ང་རང་ཚོ་འདོད་པ་ཁམས་པའི་འདོད་ཆགས་དེ་དང་ཨེ་ནི་ངན་སེམས་རབ་ཏུ་སྲབ་པར་བྱེད་དེ། གང་ཟག་འདི་ནི་ལན་ཅིག་ཕྱིར་འོང་བ་ཞེས་བྱའོ་ཟེར། ད་དེ་ལྟ་བུ་ད་ག་འདྲས་ཟེར་བ་རེད། ད་ཉམས་ལེན་དེ་འདྲའི་ཅིག་གི་ཚད་གཞི་ལ་སླེབས་པ་དེ་དེ་ནི་ལན་གཅིག་འདོད་ཁམས་སུ་ཕྱིར་ཡོང་གི་ཡོད་རེད། ཨེ་ནི་དེ་ནས་སླར་ཡང་འདོད་པ་ཁམས་སུ་ཡོང་གི་མེད་པ་ཡིན་པ་རེད། དེ་ཡིན་དུས་ཕྱིར་མི་འོང་བ། ཕྱིར་འོང་བ། ལན་གཅིག་ཡོང་གི་ཡོད་ས་རེད། ལན་གཅིག་ཡོང་བ་དེ་ལ་ཕྱིར་འོང་བ་ཞེས་བྱའོ། དེས་ལམ་དེ་ཉིད་དེ་བས་ཀྱང་ཆེས་ཤིན་ཏུ་བསྒོམས་ནས་འདོད་པའི་འདོད་ཆགས་དང་གནོད་སེམས་རྣམས་སྤོང་བར་བྱེད་དེ། གང་ཟག་འདི་ནི་ཕྱིར་མི་འོང་བ་ཞེས་བྱའོ་ཟེར། ད་འདོད་པ་ཁམས་ལ་སླར་ཡང་ཕྱིར་ཡོང་གི་མེད་པ་ཡིན་པ་འདྲ། དེས་ལམ་དེ་ཉིད་དེ་བས་ཀྱང་ཆེས་ཤིན་ཏུ་བསྒོམས་པས་གཟུགས་ཀྱི་འདོད་ཆགས་དང་། དེ་ནི་གཟུགས་མེད་པའི་འདོད་ཆགས་དང་མ་རིག་པ་དང་ང་རྒྱལ་དང་རྒོད་པ། རབ་ཏུ་སྤངས་ཏེ་གང་ཟག་འདི་ནི་དགྲ་བཅོམ་པ་ཞེས་བྱའོ་ཟེར། ད་འདི་ད་བྱས་ནས་ཁམས་གསུམ་གྱི་ཉོན་མོངས་པ་ཐམས་ཅད་སྤངས་ཚར་བ་ཡིན་དུས་དེ་ནི་འཕགས་པ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་ཀྱི་རེད། གསུངས་པ་ཡིན་པ་འདྲ། ཅེས་གསུངས་སོ། དྲུག་པ་ཕྱིར་བཅོས་བསྟན་པ་ནི། ད་སྡོམ་པ་ཞུས་པ་དེ་ཅིག་ཉམས་པ་ལ་སོགས་པ་དེ་འདྲའི་བྱུང་ན་ད་ཕྱིར་བཅོས་བྱེད་སྟངས་ཀྱི་ཐབས་བསྟན་པ་དེ་ལ། ཕམ་པ་འཆབ་བཅས་ཐེག་དམན་ལྟར་ན་ཕྱིར་བཅོས་སུ་མེད་ལ། འཆབ་མེད་ཀྱིས་ཉམས་ན་བཅོས་པ་དང་སྨན་བཅོས་དང་དུ་བླངས་ཤིང་ཁྱད་པར་གྱི་སྤྱོད་པ་སྤངས་ཟེར། ད་འཆབ་བཅས་ཡིན་ན་ནི་དེ་ནི་ཐེག་དམན་གྱི་ལུགས་ལྟར་དུ་བྱས་ན་ནི་ཕྱིར་བཅོས་ཡ་མེད་པ་རེད། ད་དཔེར་ན་ཐེག་ཆེན་ཡིན་ན་ཡང་དེ་ཕལ་ཆེར་བཅོས་ཡ་ཡོད་པ་ཡིན་མིན་འགྲོ། ད་ཐེག་དམན་ལྟར་དུ་བྱས་ན་ཕྱིར་བཅོས་སུ་མེད་ལ་གསུངས་འདུག། དེ་ནི་འཆབ་མེད་ཀྱི་སྒོ་ནས་ཉམས་པ་ཡིན་ན་བཅོས་པ་དང་སྨན་བཅོས་དང་དུ་བླངས་ཤིང་ཁྱད་པར་གྱི་སྤྱོད་པ་སྤངས། ཕམ་དོགས་ཀྱི་སྦོམ་པོ་ལྕི་ཡང་གི་དགེ་སློང་། ད་དེ་ཉེས་པ་དེ་ལྕི་ཡང་ལ་གཞིགས་ནས་བཤགས་སའི་ཡུལ་དེ་ལ་དགེ་སློང་དྲུག་གི་མདུན་དུ་བཤགས་དགོས་ཡ་དང་བཞི་ཡི་མདུན་དུ་བཤགས་དགོས་ཡ་དེ་འདྲ་ཡོང་གི་ཡོད་ས་རེད། དྲུག་བཞི་གང་རུང་ལ་བཤགས་ཤིང་། ལྷག་མ་འཆབ་བཅས་ཇི་སྲིད་དུ་འཆབ་པ་དེ་སྲིད་དུ་སྤོང་དགུ་བཅས་ལ་འཆབ་མེད་མགུ་བ་བྱས་པས་ཆོག་གོ། དེ་ལྟར་བཅས་ཟིན་ནས་དགེ་སློང་20ས་དབྱུང་བར་བྱ། གང་ཟག་སྡེ་སྣོད་འཛིན་པ་ཁྱད་པར་ཅན་ཡིན་ན། གཅིག་གི་མདུན་དུ་ཆོག་གོ། སྤང་ལྟུང་གི་དངོས་པོ་གང་ལ་བརྟེན་ནས་བྱུང་བ་དེ་ཞག་གཅིག་སྤངས་ནས་བཤགས་པ་དང་། ལྟུང་བྱེད་འབའ་ཞིག་པ་དང་ཉེས་བྱས་རྣམས་གཅིག་གི་དྲུང་དུ་བཤགས་ལ། སོར་བཤགས་ནི་མཚམས་ཀྱི་ཕྱི་རོལ་དུ་བཤགས་དགོས་སོ། མདོར་ན་ཉེས་ལྟུང་ཕྲ་རགས་གང་བྱུང་ཡང་གཉེན་པོ་སྟོབས་བཞི་དང་ལྡན་པས་བཤགས་ལ་ཕྱིར་བཅོས་པར་བྱ་སྟེ། གསང་སྙིང་འཁོར་ལོ་བཅུ་པའི་མདོ་ལས། ཚངས་པ་ཆེན་པོ་དེ་ལྟར་ཚུལ་ཁྲིམས་ཉམས་ཤིང་སྡིག་པ་སྤྱོད་པའི་དགེ་སློང་དེ། ངས་བསྟན་པའི་འདུལ་བ་ལས་མི་རུ་ལྟ་བུའོ་ཞེས་གསུངས་མོད་ཀྱི། འོན་ཀྱང་སྔར་རབ་ཏུ་བྱུང་བ་དང་ཚུལ་ཁྲིམས་བསྲུང་བའི་ཕན་ཡོན་ལྷག་པའི་མཐུ་ཡོད་དོ་ཅེས་གསུངས་སོ། ད་འདི་ འཇིག་རྟེན་མགོན་པོ་ཉམས་ལས་མ་གཏོགས་ཉེས་པ་ལྕི་བར་ཞེས་གསུངས་ཡ་དེ་དགོངས་པ་དང་གཅིག་པ་འདྲ་བོ་ཡིན་པ་འདྲ། གསུངས་སོ། བདུན་པ་གཏོང་ཐུབ་ཀྱི་དུས་ནི། སྡོམ་པ་གཏོང་བའི་རྒྱུ་ནི་མངོན་པ་མཛོད་ལས། བསླབ་པ་བུ་དང་ཤི་འཕོས་དང་། མཚན་ཉིད་དག་ནི་བྱུང་བ་དང་། རྩ་བ་ཆད་དང་མཚན་འདས་ལས། སོ་སོར་ཐར་པའི་འདུལ་བ་གཏོང་། ཁ་ཅིག་ལྟུང་ལས་གྱུར་ལས་དམའ། གཞན་དག་དམ་ཆོས་ནུབ་པ་ལས། ཁ་ཅིག་རྣམས་ནི་བྱུང་བ་ལས། བུ་ལོན་ནོར་བཞིན་གཉིས་སུ་འདོད་ཅེས་གསུངས་ཤིང་། ལོ་20་མ་ལོན་པ་དེ་ཤེས་པའི་དུས་སུ་འཇིག་སྟེ། ད་སྡོམ་པ་ཞུ་དུས་ལོ་20་མ་ལོན་པ་དེ་རང་གིས་ད་ང་དེ་དུས་ལོ་20་ལོན་མི་འདུག་བསམ་པ་ཅིག་ཧ་གོ་བ་ཡིན་ན་ནི་ཡང་སྡོམ་པ་དེ་འཇིག་གི་རེད་གསུང་གི་ཡོད་ས་རེད། འཇིག་སྟེ་མདོ་རྩ་བ་ལས། གལ་ཏེ་ཤེས་ན་ནི་ཞིག་གོ་ཟེར། ད་གལ་ཏེ་ཤེས་ན་ཞིག་འགྲོ་གི་ཡོད་ས་རེད། མ་ཤེས་ན་ད་ཞིག་གི་མེད་པ་ཡིན་གྱི་རེད་བ། གལ་ཏེ་སྐྱེས་པ་ན་མ་ལོན། གལ་ཏེ་སྐྱེས་པ་ན་མ་ལོན་ལེན་པའོ། མངལ་ན་གནས་པ་དང་། ཤོལ་གྱི་ཟླ་བ་དང་བཅས་ཏེ་ཞེས་གསུངས་པའོ། ད་ཡང་མངལ་ཟླ་དང་ཨ་ནི་ཅིག་མངལ་ན་གནས་པ་དང་ཨ་ནི་ཤོལ་ཟླ་ལ་སོགས་པ་འདི་འདྲ་བརྩིས་ནས་དེ་ནི་20་ལོན་པ་ཡིན་ན་ཡང་འདི་འགྲིག་གི་ཡོད་པ་ཡིན་མིན་འགྲོ་ཞེས་གསུངས་པའོ། གསོལ་བ་གཅིག་དང་ལས་བརྗོད་པ་གསུམ་སྟེ། གསོལ་བཞིའི་ལས་ཀྱིས་ཐོབ་པའི་དུས་ཚོད་ཡིན་པ་ཤེས་པར་བྱ་དགོས་སོ། ད་མདོར་ན་དགེ་བ་ལ་སྤྲོ་བའི་བརྩོན་འགྲུས་དང་བླང་དོར་གྱི་གནས་ལ་གཟོ་བའི་བག་ཡོད་དང་ཤེས་བཞིན་རྣམས་བསྟེན་ཅིང་། དེ་ལས་ལྡོག་པ་དང་ཉོན་མོངས་མང་བ་ནི། ལྟུང་བ་འབྱུང་བའི་སྒོ་ཡིན་པས་སྤང་བར་བྱ་སྟེ། གཞུང་དམ་པ་ལས། འདུལ་བ་གཞུང་དམ་པ་ལས་ཆོས་གང་ཞིག་དངོས་སམ་བརྒྱུད་པའི་སྒོ་ནས་ཀུན་ཏུ་འདོད་ཆགས་དང་། ཀུན་ཏུ་ཞེ་སྡང་བ་དང་། ཀུན་ཏུ་གཏི་མུག་པ་དང་། ཀུན་ནས་ཉོན་མོངས་པ་དང་། ཀུན་ཏུ་སྤྲོས་པ་རྣམས་ཀྱི་རྒྱུར་འགྱུར་གྱི། འདོད་ཆགས་མེད་པ་ལ་སོགས་པའི་རྒྱུ་མ་ཡིན་པ་འདི་ནི་ཆོས་མ་ཡིན། འདོད་ཆགས་མེད་པ་ལ་སོགས་པའི་རྒྱུ་མ་ཡིན་པ་འདི་ནི་ཆོས་མ་ཡིན། འདུལ་བ་མ་ཡིན། སྟོན་པའི་བསྟན་པ་མ་ཡིན་པ་ཤེས་པར་བྱོས་ཤིག། ཡང་ཆོས་འདི་དག་ནི་ཀུན་ནས་འདོད་ཆགས་ཀྱི་རྒྱུར་མི་འགྱུར། ཞེ་སྡང་བ་དང་གཏི་མུག་དང་རྣམ་པར་བྱང་བ་དང་མ་སྤྲོས་པ་རྣམས་ཀྱི་རྒྱུར་འགྱུར་བ་འདི་ནི་ཆོས་སོ། འདི་ནི་འདུལ་བའོ། ན་འདི་ནི་སྟོན་པའི་བསྟན་པ་སྟེ་ཁྱོད་ཀྱིས་རྟོགས་པར་གྱིས་ཤིག་ཅེས་གསུངས་སོ། ད་དེ་རིང་དེ་བཞག་ན་དེ་ནི་སང་ཉིན་བྱང་ཆུབ་སེམས་དཔའི་བསླབ་བྱ་བཤད་པ་ཟེར་དེ་དེ་ནས་མར་སླེབས་ཀྱི་ཡོད་ས་རེད། ད་དེ་རིང་ད་ཞུ་མཚམས་དེ་བཞག་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།